སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་འགྲུབ་པར་ཤོག། འོ་ལགས་སོ། ད་དེ་ཡང་ཇི་སྐད་དུ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གསུང་ལས། འོ་ལགས་སོ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་ཟེར་ནས། ཨ་ནི་གསུངས་པ་ནང་བཞིན་བྱས་རྗེས། ད་ང་རང་ཚོས་བསམ་བློ་མ་བཏང་རེད་མ་གཏོགས་ཅིག་གིས་ཨ་ནི་བསམ་བློ་བཏང་པ་ཡིན་ན་ད་ཕ་གིའི་ག་རེ་ཞུ་དགོས་རེད་ད། དལ་བ་བརྒྱད་ཕ་གིའི་ཚང་བྱས། མི་ཁོམ་པ་བརྒྱད་དང་ཕར་བྲལ། ཨ་ནི་དགའ་ཆེན་ཕ་གིའི་མི་ཁོམ་པ་བརྒྱད་དེ་དང་ཕར་བྲལ་བྱས་དལ་བ་བརྒྱད་འདུག་ཟེར་ནས་ཚང་། དེ་ནང་བཞིན་མཐུན་རྐྱེན་ཨ་ནི་འབྱོར་པ་10་ཕ་གིའི་ཚང་བྱས། འོ་དེ་འདྲས་ཀྱི་སྒང་ནས་ད་ཨ་ནི་རྟེན་ད་བཟང་པོ་ཞིག་ཐོབ་བསྡད་ཡོད་པ་ཡིན་པ་རེད། ད་དེ་འདྲས་ཀྱི་རྟེན་འདི་ལ་བརྟེན་ནས་ཨ་ནི་དོན་ཆེན་པོ་སྒྲུབ་ཐུབ་མཁན་གྱི་ཨ་ནི་ག་རེ་ཟེར། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་པ་ནང་བཞིན་བྱས་རྗེས། ཚེ་འདི་ཙམ་མ་ཡིན་པ་ཨ་ནི་ཕྱི་མ་ནས་ཕྱི་མ་ཨ་ནི་དོན་དག་ཚེ་རབས་གཏན་གྱི་འདུན་མ་ཨ་ནི་རང་གཞན་གྱི་དོན་གཉིས་ཀ་ཨ་ནི་སྒྲུབ་ཐུབ་མཁན་གྱི་དོན་གཉིས་ཕུན་སུམ་ཚོགས་མཁན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་ད་ཕ་གི་སོ་སོའི་ཕ་གི་བྱས་ན་ད་སྒྲུབ་ཡག་གི་ཕ་གི་མཐུན་རྐྱེན་འདྲ་བོ་ཚང་བསྡད་མཁན་གྱི་ཨ་ནི་ནུས་པ་གི་ཡོད་བསྡད་མཁན། འོ་དེ་འདྲས་ཀྱི་སྒང་ནས་དོན་ཆེན་པོ་ཨ་ནི་སྒྲུབ་ཐུབ་མཁན་གྱི་ཨ་ནི་རྟེན་ཅིག་ཆགས་བསྡད་ཡོད་རེད། འོ་ཡིན་དུས། འདི་འདྲའི་དལ་བ་རྙེད་གྱུར་ནས་ཟེར་ཡ་དེ་ཚིག་དེ་འདྲ་ཞིག་ཟེར་གྱི་ཡོད་ས་རེད། ད་བསམ་བློ་བཏང་ན་དེ་འདྲ་བཏང་རྒྱུ་ཡོད་ས་རེད། འོ་ཡིན་དུས་ཨ་ནི་དེ་ཙམ་མ་ཟད། ད་ད་ལྟ་ཨ་ནི་ཕ་གིའི་མདོ་སྔགས་ཀྱི་ད་གནད་ཨ་ནི་ཕ་གིའི་ཆ་ཚང་ཨ་ནི་སྟན་ཐོག་གཅིག་ལ་ཕ་གིའི་ཉམས་སུ་བླང་རྒྱུ་ཡོད་མཁན། ཨ་ནི་དེ་ཕ་གིའི་ཚ་གྲང་ནང་བཞིན་བྱས་བྱས་མི་དགའ་བ་གཅིག་གྲོགས་གཅིག་ལ་འགྲོ་བྱས། དེ་འདྲའི་གི་སྒང་ནས་ད་གསེར་སྦྱངས་བཙོ་མ་ལྟ་བུའི་ཨ་ནི་འཇམ་མགོན་བླ་མའི་བསྟན་པ་འོ་འདི་དང་མཇལ་བསྡད་ཡ། དེ་འདྲ་ཡིན་དུས་ག་ལ་ད་འདི་འདྲའི་དལ་བ་རྙེད་གྱུར་ནས་ཟེར་ཡ་དེ་ལ་དམིགས་བསལ་གྱི་དལ་བའི་ནང་ནས་ཨ་ནི་དལ་བ་མི་འདྲ་བ་ཅིག་ད་རྟེན་མི་འདྲ་བ་ཅིག་ད་རྙེད་བསྡད་པ་ཅིག་ཡིན་པ་རེད། འོ་ཡིན་དུས་ད་འདི་སོ་སོའི་ངོ་ཤེས་པ་བྱས་བྱས་ཉི་མ་རེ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 ་ལ་ཡ་དགེ་བ་གོམས་དགོས་ཀྱི་རེད་ཟེར་གྱི་རེད། ད་དགེ་བ་སྒྲུབ་དགོས་ཀྱི་རེད། ཨ་ནི་ཕ་གིའི་ཆོས་ཕ་གིའི་ཕུན་སུམ་ཚོགས་པ་ཅིག་སྒྲུབ་དགོས་ཀྱི་རེད། ཨ་ནི་དེ་གལ་སྲིད་སྒྲུབ་མ་ཐུབ་པ་ཡིན་ན་ཨ་ནི་འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་ཟེར་དུས་ཨ་ནི་ང་རང་ཚོ་སོ་སོ་རང་ཉིད་ཀྱིས་རང་ཉིད་ལ་ཕ་གིའི་བསླུས་བྱས་རེད་བ། ཕ་གིའི་རིན་བསླུས་ཟེར་ལབ་ན་ད་དོན་དག་ཡོད་བསྡད་པ་ཨ་ནི་རིན་ཐང་ཆེན་པོ་ཡིན་བསྡད་པ་ཅིག་ལ་ཡ་ཨ་ནི་ཕ་ཁོ་ཕ་གིའི་དོན་མེད་ཆུད་ཟོས་སུ་བཏང་བྱས་འདུག་བྱས་པ་ཡིན་ན་ད་བསླུས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲས་བྱས་པ་ཡིན་ན་ད་སོ་སོ་ཨ་ནི་རྨོངས་བྱས་ཨ་ནི་སོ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 ་ཕ་གིའི་ག་གི་ཁེ་ཡོད་ག་གི་གྱོང་ཡོད་ཨ་ནི་དེ་འདྲས་ཀྱི་ཕ་གིའི་རྣམ་པར་འབྱེད་མི་ཤེས་མཁན་གྱི་ཨ་ནི་རྨོངས་པའི་རང་བཞིན་ད་དེ་ལས་རྨོངས་པ་ཡོད་མ་རེད། འོ་དེ་ཡིན་དུས་ད་བསམ་བློ་བཏང་ན་དངོས་གནས་དེ་འདྲས་ཅིག་ཡིན་པའི་བཟོ་འདྲ་ཅིག་ཡོད་རེད་ད། ཉི་མ་རེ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 ་ལ་འཕྲོ་བརླག་བཏང་འགྲོ་དུས་ག་ལ་འཕྲོ་བརླག་བཏང་འགྲོ་དུས་དེ་ལས་ད་སོ་སོ་ཕ་གིའི་གྱོང་ཆེ་བ་ཅིག་ཡོད་མ་རེད། ཡིན་དུས་ཁེ་དང་གྱོང་ཨ་ནི་འདམ་མི་ཤེས་མཁན་གྱི་ད་ཨ་ནི་རྨོངས་པ་རེད་བ། སོ་སོར་དགོས་ཡ་ལ་ད་ཁེ་ཞིག་དགོས་ཀྱི་ཡོད་རེད་དེ་འདི་སྒྲུབ་མི་ཤེས་གྱོང་འདི་གི་དགོས་ཡ་ལ་ད་ཕ་གིའི་བདེ་བ་ཅིག་དགོས་ཀྱི་ཡོད་རེད་དེ་ཡིན་ན་སྡུག་བསྔལ་གྱི་རྒྱུ་ཀྱང་ཉེ་ཚུར་སྒྲུབ། ཨ་ནི་མི་དགོས་ཡ་སྡུག་བསྔལ་དགོས་ཀྱི་ཡོད་མ་རེད་དེ་ཡིན་ན་གི་ཡང་སྡུག་བསྔལ་རྒྱུ་དེ་ཚུར་སྒྲུབ། བདེ་བའི་རྒྱུ་དེ་ཕར་མེད་པ་བཟོས་བྱས་འོ་དེ་འདྲས་ཀྱི་ད་རྨོངས་པ་རེད་བསྡད་ཡོད་རེད་དེ་གསུང་གི་ཡོད་ས་རེད་ད། འོ་ཡིན་དུས་ད་འདི་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་འདི་གསུངས་པ་ནང་བཞིན་བྱས་བྱས་ད་འདི་ང་རང་ཚོ་ཉི་མ་རེ་རེ་རེ་ལ་འདུག་བྱས་བྱས་བསམ་བློ་བཏང་དགོས་ཀྱི་རེད། ལྷག་པར་དུ་ད་ཆོས་བྱེད་ཡག་གི་དུས་ཚོད་འདི་ཨ་ནི་ཕ་གིའི་ད་དོན་དག་ཡོད་པའི་སྐད་ཆ་རེད། ད་དོན་དག་ཡོད་པའི་སྐད་ཆ་ཡིན་དུས་ད་འདི་ལ་དོན་དག་ཕ་གིའི་དོན་དུ་འགྱུར་ཡག་གི་ཆེད་དུ་ཨ་ནི་ཀུན་སློང་ཡག་པོ་ཅིག་བཅོས་མ་ཐུབ་ན་ཨ་ནི་དེ་བས་ཀྱང་ཕངས་པ་ཡིན་པ་རེད་ད། འོ་ཡིན་དུས་ ཀུན་སློང་ཕ་གི་ཚང་མས་ད་གང་ལ་ཕ་གི་སངས་རྒྱས་ཆོས་ཚོགས་མ་ཅིག་གསུངས་རེད། འོ་དེ་ནང་བཞིན་ད་ཀུན་སློང་ཕ་གི་གང་ཟག་ཟག་ཅིག་བཅོས་རོགས་བྱས་ཞུ་ཡ་ཡིན། དེ་ནས་ང་རང་ཚོ་ཁ་སང་སྔ་མ་མཚམས་འདི་ནས་མར་འགྲོ་བ་ཡིན་ན། འོ་ཡ་ད་དེ་ལ། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་ལ་ཡོད་པའི་གི་དབུ་ལ་ཕ་གི་མཚན་དེ་འདྲ་ཞིག་འདུག་བ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། སྐྱེས་བུ་མཆོག་གི་ཆོས་ལུགས། སྐྱེས་བུ་གསུམ་གྱི་ལམ་རིམ་པ་ཨ་ནི་ཕ་གི་མ་ཚང་བ་མེད་པར་བསྡུས་པ་རེད་ཟེར་ཡ་གི་ད་ཁྱད་ཆོས་ཚིག་ཕ་གི་སྐོར་ལ་ཕ་གི་ཡོན་ཏན་འདྲ་བོ་ཅིག་གཙོ་བོ་གཙོ་བོ་འདྲ་བོ་ཅིག་ད་བཞི་ཙམ་ཅིག་ཚུར་བརྗོད་ཡོང་གི་འདུག་བ། བརྗོད་ཡོང་གི་འདུག་བ་ད། འོ་འདི་གི་གསུངས་པ་ནང་བཞིན་བྱས་རྗེས་ད་དེ་འདྲས་ཀྱི་དེ་ནི་ཁྱད་ཆོས་ཡོད་བསྡད་མཁན་གྱི། རྒྱལ་བའི་གསུང་ད་ང་རང་ཚོ་ལམ་གཙོ་རྣམ་གསུམ་བྱས་པ་ཡིན་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ཡ་གི་ཚིག་གསུམ་པོ་འདི་ད་ད་ལྟ་ལམ་རིམ་གྱི་ཕ་གི་དབུ་གི་ཕ་གི་མཚན་ལ་ཕ་གི་ཁྱད་ཆོས་བཞི་བརྗོད་ཡ་གི་ནང་ནས་ཁྱད་ཆོས་དང་པོ་གསུམ་པོ་འདི་ད་འདུག་བྱས་བྱས་ཏག་ཏག་ཆགས་བསྡད་ཡོད་པ་ཡིན་པ་ད། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་ཟེར་དུས་ག་ལ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ནས་ལམ་གཙོ་རྣམ་གསུམ་ནང་ལོགས་ལ་ཚིག་འདི་གསུང་དགོས་རེད། དེ་ནང་བཞིན་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་ཟེར་དེ་ཡ་དེ་གི་ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ཡ་དེ་གསུང་དགོས་ཟེར། ཨ་ནི་སྐྱེ་བོ་མཆོག་གི་ཆོས་ལུགས་ཟེར་ཡ་དེ་གི་ཨ་ནི་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ཡ་གི་ཨ་ནི་ཚིག་འདི་གསུང་དགོས་ཟེར་ན། འོ་དེ་ནང་བཞིན་ཨ་ནི་ད་སྐྱེས་བུ་གསུམ་གྱི་ཨ་ནི་ལམ་གྱི་རིམ་པ་ཨ་ནི་ཕ་གི་མ་ཚང་བ་མེད་པར་བསྟན་པ། མ་ཚང་བ་མེད་པར་བསྡུས་པ་ཟེར་ནས་ཟེར་དེ་ཡ་དེ་གི་ད་ལམ་རིམ་ཟེར་ཡ་གི་ཚིག་འདི་གི་དོན་དག་དེ་མ་གསུངས་པ་རེད་མ་གཏོགས་ཁོ་ཁྱད་ཆོས་དམིགས་བསལ་ཟེར་མཁན་མ་རེད་ད། ཡིན་དུས་ད་ཁྱད་ཆོས་བཞི་ཕ་གི་ཡོད་པ་དེ་གི་ནང་ལོགས་ནས་ཁྱད་ཆོས་དང་པོ་གསུམ་པོ་འདྲ་བོ་དེ་ད་ལམ་གཙོ་རྣམ་གསུམ་གྱི་ད་ལྟ་ཚིག་དེ་གི་ནང་ལོགས་ལ་ཐོན་ཡོང་གི་འདུག་བ། ལམ་གཙོ་རྣམ་གསུམ་ལ་དབུ་ལ་ཕ་གི་མཆོད་བརྗོད་ཅིག་བྱས། ཨ་ནི་འདིའི་འོག་ལ་ད་ད་ལྟ་མཆོད་བརྗོད་ཚིག་གཅིག་རང་ཅིག་རེད་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་མཆོད་བརྗོད་ཚིག་གཅིག་བྱས། ཨ་ནི་འདིའི་འོག་ལ་རྩོམ་པ་དམ་བཅའ་ཤོ་ལོ་ཀ་གཅིག་གི་ནང་ལོགས་ནས་རྩོམ་པ་དམ་བཅའ་ཡོང་དུས་ག་ལ་ཁོ་ཕ་གི་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། འོ་དེ་ཤོ་ལོ་ཀ་གཅིག་འདི་གི་ནང་ལོགས་ནས་ད་ཤོ་ལོ་ཀ་གཅིག་འདི་གི་དང་པོ་ཚིག་དང་པོ་གསུམ་འདི་དང་འདི་ཁྱད་ཆོས་ཕ་གི་དང་པོ་གསུམ་འདི་ཏག་ཏག་རེ་ཅིག་འགྲིག་གི་ཡོད་རེད། ད་འདི་གི་དོན་དག་ག་རེ་ཟེར་གི་ཡོད་རེད་ལབ་དུས་ཨ་ནི་ང་རང་ཚོ་གི་ཆོས་འདི་ཆོས་འབྱུང་ས་གི་ཨ་ནི་ཕ་གི་ཆུ་ཡིན་ན་ཆུ་མགོ་གངས་ལ་ཐུག་ན་ཨ་ནི་ཆུ་ཕ་གི་ཁུངས་བཙུན་པོ་ཡིན་པ་ནང་བཞིན་ཆུ་ཕ་གི་ཁུངས་དག་པོ་ཡིན་པ་ནང་བཞིན་ང་རང་ཚོ་ཆོས་འདི་གི་ཆོས་ཀྱི་འབྱུང་ཁུངས་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཐུག་བསྡད་པ་ཅིག་རེད་དེ་གསུང་དགོས་ས་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ལབ་དུས་ང་རང་ཚོ་གི་ཆོས་འདི་ཨ་ནི་རྒྱལ་བས་གསུངས་བཞག་པའི་གསུང་རབ་ཀྱི་ཨ་ནི་སྙིང་པོའི་དོན་ཅིག་རེད། དེ་དོན་དག་ཅིག་བསྟན་དགོས་ས་རེད། ད་དེ་ནས་རྒྱལ་བས་གསུངས་པ་ཙམ་མ་ཡིན་པ་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ད་སྐྱེས་ཆེན་དམ་པ་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ལ་རེད། ཨ་ནི་དེ་ནང་བཞིན་ད་རྒྱ་ནག་བོད་ད་འདུག་སེ་རེད། སྐྱེས་ཆེན་དམ་པ་ཕ་གི་མང་པོ་ཅིག་ཨ་ནི་ཕ་གི་རྟོགས་པ་ཕ་གི་ག་རེ་ཟེར་དགོས་རེད། མཐོན་པོ་ལ་ཡར་ཕེབས་བྱས་ཨ་ནི་ཁ་ཤས་ཕ་གི་ད་ཚེ་གཅིག་ལ་ཕ་གི་གྲུབ་ག་རེ་ཟེར་དགོས་རེད། གྲུབ་པ་བརྙེས་བྱས་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་མཁན་དེ་འདྲ་ཡང་བྱུང་ཡོད་རེད། ད་དེ་ཚོ་ཚང་མ་གི་ཨ་ནི་ཕ་གི་ག་རེ་ཞུ་དགོས་རེད། ལམ་ཁ་ལ་ཕེབས་པ་ཟེར་ན་རེད། ཁོ་རང་ཚོ་ཚང་མ་ཉམས་ལེན་གནང་བྱས་ཁོ་རང་ཚོ་ཚང་མ་ཕ་གི་ཚང་མས་ཨ་ནི་ད་ཐུགས་རྒྱུད་ལ་རྟོགས་པ་འཁྲུངས་པ་དང་མཉམ་དུ་ཨ་ནི་བསྔགས་པ་བརྗོད་བྱས་ད་ལམ་འདི་ཞེ་པོ་ཡག་པོ་འདུག་ལབ་ནས་དེ་འདྲའི་ཕ་གི་བསྔགས་པ་བརྗོད་ས་གི་ཨ་ནི་ཡུལ་ཅིག་ཆགས་བསྡད་ཡོད་རེད་ཟེར་གོ་རེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། ལམ་གཙོ་རྣམ་གསུམ་ནང་ལོགས་ལ་ཚིག་དེ་འདྲ་ཞིག་ཡོང་གི་འདུག་བ། ད་དེ་ལ་འགྲེལ་བརྗོད་བྱས་ན་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་ཟེར་གྱི་འདུག་བ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་ཟེར་དུས་ག་ལ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་ཨ་ནི་ད་པཎྜི་ཏ་ཨ་ནི་ཕ་གི་མཁས་གྲུབ་ཨ་ནི་ཕ་གི་གཉིས་ལྡན་གྱི་ད་སྐྱེས་ཆེན་དམ་པ་དེ་ཚོ་གི་ཨ་ནི་ཕ་གི་ལམ་ཁ་ལ་དེ་ཚོ་ཚང་མ་ཨ་ནི་ཐུགས་ག་རེ་ཟེར་དགོས་རེད། ཉམས་བཞེས་ཨ་ནི་དེ་ནང་ནས་ཕེབས་བཞག་པའི་ཨ་ནི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གསུང་གི་ཡོད་ས་རེད། ཡིན་དུས་རྒྱལ་བས་གསུངས་པ་ཙམ་མ་ཡིན་པ་རྒྱལ་བ་ཕེབས་ཚར་བའི་རྗེས་ལ་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་གིས་ཨ་ནི་ཉམས་བཞེས་གནང་བསྡད་ས་གི་ད་ཉམས་བཞེས་གནང་ནས་ཐུགས་རྒྱུད་ལ་རྟོགས་པ་འཁྲུངས་བསྡད་ཡ་དེ་འདྲས་ཀྱི་ཨ་ནི་ཆོས་ཅིག་རེད་བསྡད་ཡོད་རེད། དེ་འདྲས་ཡིན་ཙང་ད་འདི་རྒྱུ་མཚན་གཉིས་པོ་འདི་རྒྱུ་མཚན་བཏང་ནས་དེ་འདྲས་ཡིན་ཙང་ཨ་ནི་ང་རང་ཚོ་ད་ལྟ་སྐལ་བ་དང་ལྡན་པ་ཨ་ནི་ཐར་འདོད་ཀྱི་གདུལ་བྱ་ང་རང་ཚོ་གིས་ཨ་ནི་ལམ་ཁ་དེ་གི་སྒང་ལ་འགྲོ་ན་ཨ་ནི་འགྲོ་ཆོག་ཡག་གི་ཨ་ནི་འཇུག་ངོགས་ཅིག་རེད། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་དུས་ང་རང་ཚོ་དེ་ལ་ཕ་གིར་འགྲོ་ན་ཨ་ནི་འགྲོ་ཡག་གི་འཇུག་ངོགས་ཅིག་རེད། ད་དེ་ལ་བྱས་ན་སྐྱེས་བུ་མཆོག་གི་ཆོས་ལུགས་ཟེར་གྱི་འདུག་བ། དེ་ལ་ལམ་རིམ་གྱི་ནང་ལོགས་ལ་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེས་བུ་མཆོག་གི་ཆོས་ལུགས་ཟེར་ལབ་དུས། ང་རང་ཚོ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ ཕ་གི་ཐོབ་དགོས་ཀྱི་ཡོད་ན་ཨ་ནི་ལམ་ཁ་ད་ག་རང་གི་སྒང་ལ་འགྲོ་བ་ཡིན་ན་ཨ་ནི་འགྲོ་ས་གི་ཕ་གི་ཆོས་ལུགས་ཤིག་ཆགས་བསྡད་ཡོད་རེད། ད་སྒང་གཉིས་དེ་རྒྱུ་མཚན་བྱས་བྱས་རེད་བ། ཁྱད་ཆོས་དང་པོ་གཉིས་པོ་དེ་རྒྱུ་མཚན་བྱས་ནས་ཨ་ནི་ཁྱད་ཆོས་གསུམ་པ་དེ་གསུང་གི་ཡོད་ས་རེད། འོ་ཡིན་དུས་ད་འདི་གི་ཨ་ནི་ནང་ལོགས་ལ་གསུངས་པ་ནང་བཞིན་བྱས་བྱས་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་དེ་ཡ་དེ་ཁྱད་ཆོས་དེ་འདྲས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཕ་གི་ཁུངས་དག་པོ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཕ་གི་གསུངས་བཞག་ཡ་གི་ཆོས་ཀྱི་ཕ་གི་སྙིང་པོ་ཡིན་བསྡད་པ་ཞིག་དེ་ཙམ་མ་ཡིན་པར་ཨ་ནི་སྟོན་པས་གསུངས་བཞག་པ་ཙམ་མ་ཡིན་པར་སྟོན་པ་བྱོན་ཚར་བའི་རྗེས་ལ་ཡ་ཨ་ནི་སྐྱེས་ཆེན་དམ་པ་ཐམས་ཅད་ཕ་གི་ཐུགས་རྒྱུད་ལ་རྟོགས་པ་འཁྲུངས་ཡ་དེ་ལམ་དེ་གི་སྒང་ནས་འཁྲུངས་བཞག་པ་ཞིག་ཨ་ནི་དེ་འདྲའི་རྒྱུ་མཚན་གཉིས་པོ་དེ་ལ་བརྟེན་ནས་ང་རང་ཚོ་ཕ་གི་ད་ལྟ་ཐར་འདོད་ཀྱི་གདུལ་བྱ་ཚོ་གིས་ཨ་ནི་ལམ་དེ་གི་ཕ་གི་སྟེང་དུ་ཕ་གི་ཉམས་ལེན་བྱས་ནས་འགྲོ་བ་ཡིན་ན་ཨ་ནི་འགྲོ་ཆོག་ཡག་གི་ཨ་ནི་འཇུག་ངོགས་ལྟ་བུ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་གསུངས་རྗེས། ད་དེ་ཡང་ཨ་ནི་ཕ་གི་ལམ་ཕ་གི་ཕྱོགས་རེ་བ་དང་ཨ་ནི་ཕ་གི་དེ་ཙམ་མ་ཡིན་པ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་མ་ཚང་བ་མེད་པར་བསྡུས་པ། ང་རང་ཚོ་སྐྱེས་བུ་ཕ་གི་བློ་རབ་འབྲིང་ཐ་གསུམ་གང་འདྲ་ཅིག་གིས་ཕ་གི་ཉམས་ལེན་བྱས་ན་གི་ཨ་ནི་བྱེད་ཆོག་རྒྱུ་ཡོད་མཁན་གྱི་ཨ་ནི་མ་ཚང་བ་མེད་པར་བསྡུས་པ་ཅིག་རེད། ཨ་ནི་འོ་དེ་འདྲས་ཅིག་གསུང་དགོས་ཟེར། འོ་ཡིན་དུས་ད་དེ་ལས་ལྷག་པའི་ད་ཆོས་ཅིག་མེད་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་དེ་འདྲས་ཀྱི་སྒང་ནས་ད་ག་རེ་ཟེར་དགོས་རེད། ད་ཆོས་དེ་འདྲས་ཅིག་དང་ཨ་ནི་ཆོས་འདི་གི་རིན་ཐང་ང་རང་ཚོ་ངོ་ཤེས་པ་བྱས་བྱས་ཆོས་དེ་འདྲས་ཅིག་དང་མཇལ་བསྡད་པ་དེ་ཨ་ནི་ཕ་གི་དུས་ཚོད་ཕ་གི་འཕྲོ་བརླག་ལ་མ་བཏང་པ་བྱས་བྱས་ཐོས་པ་ཡག་པོ་བྱེད། ཐོས་པ་བྱས་བཞག་པ་དེ་བསམ་པ་ཕ་གི་ཡང་དང་ཡང་དུ་ཕ་གི་སེམས་རྒྱུད་ལ་འདྲིས་པར་བྱེད། ཨ་ནི་དེ་འདྲས་ཕ་གི་སྒོམ་བརྒྱབ་ནས་ཨ་ནི་ཉོན་མོངས་རེད་བ། རང་གཅེས་འཛིན་དང་བདག་འཛིན་དང་འོ་ད་འོ་དེ་འདྲ་ལ་ཕ་གི་ཁ་གཏད་གང་བཅག་ཐུབ་ཐུབ་བཅག་བྱས། ཨ་ནི་དེ་འདྲའི་སྒང་ནས་ད་ཚེ་དང་སྒྲུབ་པ་མཉམ་པ་ཅིག་བྱེད་དགོས་དྲན་གྱི་ཀུན་སློང་དེ་འདྲ་ཅིག་གི་སྒོ་ནས་ད་གསན་དགོས་ཀྱི་ཡོད་རེད། ད་ལྟ་ངས་ལམ་གཙོ་རྣམ་གསུམ་གྱི་ཚིག་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ཡ་གི་ཚིག་གསུམ་པོ་འདི་ལ་ཚིག་འགྲེལ་ད་ལྟ་རྒྱབ་སྟངས་ཅིག་འདུག་བ། འོ་ད་ལྟ་རྒྱབ་སྟངས་འདི་ང་རང་ཚོ་ནམ་རྒྱུན་སྤྱིར་བཏང་བྱས་པ་ཡིན་ན་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཡ་འདི་ངེས་འབྱུང་བྱས། དེ་ནས་ཚིག་གཉིས་པ་དེ་བྱང་སེམས་བྱས། དེ་ནས་ཚིག་གསུམ་པ་དེ་ཡང་དག་པའི་ལྟ་བ་ཟེར་ནས་འདུག་བྱས་བྱས་འགྲེལ་བཤད་རྒྱབ་དགོས་རེད་པ། ཡིན་ན་ཡང་ཡང་ད་ལྟ་ངའི་འགྲེལ་བཤད་རྒྱབ་སྟངས་འདི་ནང་བཞིན་བྱས་བྱས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་ཡ་དེ་ལ་ད་ལྟ་རྒྱབ་སྟངས་ནང་བཞིན་ཚིག་འགྲེལ་དེ་འདྲའི་རྒྱབ་ལུགས་ཅིག་ཡོད་པ་རེད་ཤག་དེ་རྒྱབ་ལུགས་མེད་པ་རེད་མི་འདུག་སྟེ། པཎ་ཆེན་བློ་བཟང་ཆོས་རྒྱན་ཡིན་ན་ཡང་མིན་ན་དཔལ་ལྡན་ཆོས་རྗེ་ཡིན་ན་དེ་འདྲ་ཅིག་གི་ལམ་གཙོ་གི་འགྲེལ་བ་ཅིག་ནང་ལོགས་ལ་ངས་དེ་འདྲ་ཅིག་མཇལ་སོང་སྟེ། ད་དེ་གཉིས་གཅིག་རེད་ཡིན་དེ་ག་གི་ཡིན་ཡག་པོ་རང་དྲན་གྱི་མི་འདུག་འོ་ཡིན་དུས། ཕ་གི་ཚིག་དང་པོ་གཉིས་རྒྱུ་མཚན་བྱས་བྱས་རེད་བ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ཡ་ཚིག་དེ་རྒྱུ་མཚན་བྱས་བྱས་ཨ་ནི་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་རེད་ཟེར་ཡ་གི་ཡར་སྒྲུབ་བྱས། འོ་དེ་འདྲ་ཟེར་ནས་རྒྱབ་ལུགས་ཤིག་འདུག་འོ་དེ་ཁུངས་འདྲ་བོ་དེ་དེ་འདྲ་ཞིག་རེད། ད་དེ་ནས་ཁ་སང་ད་ཆོས་ཁུངས་བཙུན་པ་རེད་བ། ཆོས་དེ་ཁུངས་བཙུན་པ་ཡིན་ཡག་གི་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཕ་གི་ངེས་པ་རྙེད་ཡག་གི་ཆེད་དུ་ཨ་ནི་མཛད་པ་པོའི་བྱ་བ་དང་། ཨ་ནི་དེ་ནས་ཆོས་ཟེར་ན་རེད། ད་དེ་འདྲས་ཀྱི་གདམས་ངག་དེ་ལ་གུས་པ་སྐྱེ་ཡག་གི་ཆེད་དུ་ཨ་ནི་གདམས་ངག་དེ་གི་ཆེ་བ་ཨ་ནི་བཞི་ད་བསྟན་ཡོང་གི་འདུག་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། འོ་ཡིན་དུས་ད་དེ་སླེབས་ཡོད་ཡིན་ས་རེད། ད་འདི་ནི་མ་ས་བཅད་འདི་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ། ལམ་རིམ་ནང་ལོགས་ལ་འགྲོ་གི་ཡིན་ད་ང་ཚོ་རེད་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ནས་ཆེ་བ་བཞི་དེ་བྱས་བྱས། ད་དང་པོ་ལ། དང་པོ་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་དེ་ཡ་གི་ད་འདི་ཁྱད་ཆོས་འདི་ངོས་འཛིན་གྱི་འདུག་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། དང་པོ་བསྟན་པ་ལབ་དེ་ཡ་དེ་ངོས་འཛིན་ཡ་དེ་ཨ་ནི་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་བ་ལས། བསྟན་པ་ཞེས་བྱ་བ་ནི། ད་ཤེས་རབ་སྒྲོན་མ་ཟེར་ཡ་དེ་ད་ལྟ་འདི་རེད་པ། ལེགས་ལྡན་འབྱེད་ཀྱི་སློབ་མ་སྤྱན་རས་གཟིགས་བརྟུལ་ཞུགས་ཟེར་ཡ་ཅིག་རེད་པ། འོ་དེ་གིས་ཨ་ནི་མཛད་བཞག་པ་དེ་རེད། ད་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་བ། ང་ཚོ་སློབ་དཔོན་ཟླ་བ་གྲགས་པ་གིས་བཀག་ས་གི་རང་རྒྱུད་པ་གི་ཤིང་རྟའི་སྲོལ་འབྱེད་སློབ་དཔོན་ལེགས་ལྡན་འབྱེད་ཟེར་ཡ་ཅིག་རེད་པ། ཟླ་བ་གྲགས་པ་གིས་ཐལ་འགྱུར་བའི་ཤིང་རྟའི་སྲོལ་ཕྱེ། ད་འདི་གི་སྐབས་ལ་ཕ་གི་ཕར་བཀག་ས་ཅིག་རང་རྒྱུད་པ་ཐིག་མ་རེད། ཨ་ནི་ཐལ་འགྱུར་ཕ་གི་གསལ་པོ་ཞེ་པོ་ཅིག་ཐལ་འགྱུར་པ་གི་འདོད་པ་ལྟ་གྲུབ་དེ་གསལ་པོ་ཞེ་པོ་བཟོ་ཡ་དེ་ཕ་གི་སུ་དང་རྩོད་པ་བརྒྱབ་ནས་བཟོས་རེད་ཟེར་ན་ལེགས་ལྡན་འབྱེད་དང་རྩོད་པ་བརྒྱབ་ནས་བཟོས་རེད་པ། དེ་ལེགས་ལྡན་འབྱེད་ཀྱི་རྗེས་འབྲང་ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་ཟེར་མཁན་ཅིག་ཡོད་རེད། འོ་དེ་གིས་མཛད་བཞག་པའི་ཨ་ནི་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་བ་ལས་ཟེར། ད་དེ་ལ་ཤེས་རབ་སྒྲོན་མ་ལབ་དེ་ཡ་དེ་འདི་རེད་བ། ལེགས་ལྡན་འབྱེད་ཀྱིས་མཛད་རེད་བ། ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་བ། འགྲེལ་བ་དེ་སུ་རེད་ལབ་ན་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་རེད་ད། ཤེས་རབ་སྒྲོན་མ་ལབ་དེ་ཡ་དེ་ལེགས་ལྡན་འབྱེད་ཀྱིས་མཛད་པ་བྱས། འོ་དེ་གི་ད་རྒྱ་ཆེར་འགྲེལ་བ་དེ་སྤྱན་རས་གཟིགས་ཀྱིས་མཛད་པ། སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་ཡིན་ཙང་། ད་དེ་གི་ནང་ལོགས་ལ་བསྟན་པ་ཟེར་ཡ་ཚིག་དེ། བསྟན་པ་ཐམས་ཅད་འགག་མེད་དུ་རྟོགས་ལབ་ཡ། ཨ་ལས་བསྟན་པ་གི་དོན་དག་ཅིག་ཤེས་དགོས་རེད་བ། འོ་དེ་བསྟན་པ་གི་དོན་དག་དེ་ཨ་ནི་ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་བ་གི་ལུང་འདིའི་དྲངས་ནས་གསུངས་ཤག་ད་དེ་ནས་ཨ་ནི་ལུང་འདི་མར་གསུངས་ཚར་བའི་རྗེས་ལ། ལམ་རིམ་ནང་ལོགས་ལ་དེ་ཐམས་ཅད་འགག་པ་མེད་པར་རྟོགས་པ་ནི། ད་བསྟན་པ་ཐམས་ཅད་འགག་པ་མེད་པར་རྟོགས་ཟེར་ཡ་གི། འགག་པ་མེད་པ་ཟེར་ཡ་གི་བསྟན་པ་དེ་ངོས་འཛིན་ཚར་དུས་ད་འགག་པ་མེད་སྟངས་དེ་གསུང་དགོས་རེད་བ། ད་འགག་པ་མེད་སྟངས་དེ་ག་རེ་རེད་ལབ་ན། གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ། ད་བསྟན་པ་ཡོངས་སུ་རྫོགས་པ་ཐམས་ཅད་རེད་བ། གང་ཟག་གཅིག་འཚང་རྒྱ་ཡ་གི་ལ་ཨ་ནི་ཕན་ཐོགས་རྐྱང་རྐྱང་འགྲོ་བསྡད་ཡ་ཅིག་གང་ཟག་དེ་འཚང་རྒྱ་ཡ་ལ་གནོད་པ་རྒྱུན་ནས་མ་འགྲོ་མཁན་གྱི་ཕན་ཐོགས་རྐྱང་རྐྱང་འགྲོ་བསྡད་ཡ་དེ་འདྲས་ཅིག་ལ་གོ་ཐུབ་ན། ཨ་ནི་བསྟན་པ་ཐམས་ཅད་འགག་པ་མེད་པར་རྟོགས་ཟེར་ཡ་ཚིག་འདི་རེད་ད། རེད་བ། འདིར་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་བ་སྟེ་གསུང་གི་འདུག་བ། ཡིན་དུས་ད་ལམ་རིམ་ནང་ལོགས་ལ་ང་རང་ཚོ་གང་གི་ས་བཅད་འདི་གི་དོན་དག་དེ་རྡོག་རྡོག་དེ་འདི་ནང་སླེབས་ཚར་ད། བསྟན་པ་ཟེར་དེ་ཡ་དེ་ངོས་ཡག་པོ་ཅིག་འཛིན། ཨ་ནི་འགག་པ་མེད་པ་ཟེར་ཡ་གི་ཚིག་འདི་གི་དོན་དག་དེ་ག་རེ་རེད་ལབ་དུས། གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་ཐུབ་ན་ཨ་ནི་འགག་པ་མེད་པར་རྟོགས་པ་རེད་ཟེར་བ་རེད་ད། འོ་ན་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་གོ་སྟངས་ག་འདྲ་རེད་ལབ་དུས། དེ་ཡང་ཁ་ཅིག་ནི་ལམ་གྱི་གཙོ་བོ། ཁ་ཅིག་ནི་ལམ་གྱི་ཡན་ལག་ཅི་རིགས་པར་འགྱུར་བའོ། ལམ་གྱི་གཙོ་བོ་དང་ལམ་གྱི་ཡན་ལག་དེ་འདྲ་ཅི་རིགས་པ་ལ་འགྱུར་བ་ཅིག་ལ་ནི་ད་འགག་པ་མེད་པ་ཟེར་གྱི་ཡོད་རེད། ད་འདི་གསུངས་རྗེས་ཨ་ནི་འདི་ལ་མར་འགག་པ་མེད་སྟངས་འདི་ལ་ཨ་ནི་འགྲེལ་བཤད་འདི་ནི་མར་དེ་ལ་ཟེར་ནས། ད་འདི་ནི་མར་འགོ་བཙུགས་ནས་ད་འགག་པ་མེད་པའི་རྒྱུ་མཚན་དེ་གསུང་དགོས་རེད། ད་ངས་ཨ་ལས་ས་འདི་གཞུང་ཁོ་རང་ཏོག་ཙམ་བགོ་བཤའ་འདྲ་བོ་ཐོག་ཧྲོབ་ཅིག་བརྒྱབ་བཞག་གི་ཡིན་ད། ད་འགག་པ་མེད་པ་ཟེར་ཡ་འདི་ལ་ཨ་ནི་དེ་ལ་ཟེར་མར་གསུངས་རྗེས། ད་འགག་པ་མེད་སྟངས་འདི་ཨ་ལས་ཐེག་པ་ཆུང་བ་དང་ཆེ་བ་རེད་བ། ཐེག་པ་ཆེ་ཆུང་གཉིས། དེ་ནི་མདོ་དང་སྔགས། དེ་འདྲ་ཟེར་ནས་ད་འགག་པ་མེད་པ་བསྟན་དགོས་རེད་བ། ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་ལ་ཐེག་པ་ཆེ་ཆུང་ཡོད་རེད། མདོ་དང་སྔགས་ཡོད་རེད། ཡིན་དུས་དེ་འདྲའི་འགག་པ་མེད་པ་བསྟན་དགོས་དུས། ད་དང་པོ་ཐེག་པ་ཆེ་ཆུང་འགག་པ་མེད་པ་བསྟན་ཡ་དེ་འདི་ནས་འགོ་བཙུགས་དགོས་རེད། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་བཞེད་དོན་ནི། འཇིག་རྟེན་གྱི་དོན་སྒྲུབ་པ་ཡིན་ལ་ཟེར་དེ་ནས་མར་འགོ་བཙུགས་བྱས། གདུལ་བྱ་ཡང་རིགས་ཅན་གསུམ་ཀ་རྗེས་སུ་འཛིན་དགོས་པས་དེ་དག་གི་ལམ་ལ་བསླབ་དགོས་ཏེ། བྱང་ཆུབ་སེམས་དཔའ་ལས་རང་ཉིད་ངེས་ཤིང་གཞན་དག་ལ་ངེས་པ་བསྐྱེད་པར་འདོད་པ་ཡིས། རྟག་ཏུ་འཁྲུལ་པ་མེད་པར་ནི། མཁས་རྣམས་རབ་ཏུ་འཇུག་པ་ཡིན། ཞེས་དང་། རྣམ་འགྲེལ་ལས་ཀྱང་ཐབས་བྱུང་ཐེག་མཆོག་བཀོད་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན། ཞེས་གསུངས་ཏེ། རང་གིས་ཇི་ལྟ་བ་བཞིན་མ་ངེས་ན་གཞན་ལ་བསྟན་པར་མི་ནུས་པའི་ཕྱིར་རོ། འདི་བར་དུ་རྒྱུ་མཚན་གཅིག་བྱས། འདི་བར་དུ་ཐེག་པ་ཆེ་ཆུང་འགག་པ་མེད་སྟངས་ཀྱི་གནས་སྟངས་འདྲ་བོ་རྒྱུ་མཚན་འདྲ་བོ་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ཐེག་པ་གསུམ་གྱི་ལམ་ཤེས་པ་ནི་བྱང་ཆུབ་སེམས་དཔའི་བཞེད་དོན་སྒྲུབ་པར་བྱེད་པ་ཡི་སྒྲུབ་བྱེད་ཀྱི་ཐབས་ཡིན་པར་མ་ཕམ་པས་འགྲོ། འཕགས་པ་མ་ཕམ་པས་འགྲོ་ལ་ཕན་པར་བྱེད་ན་ཞེས་གསུངས་ཀྱི། རྒྱལ་བའི་ཡུམ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱི་བཞེད་དོན་ཉན་ཐོས་ཀྱི་ལམ་གང་ཡིན་པ་དང་། རང་སངས་རྒྱས་བྱང་ཆུབ་སེམས་དཔའ་དེ་དག་ཀྱང་དེ་འདྲ་ལམ་གྱི་ཞེས་གསུངས་པས། ཐེག་པ་ཆེན་པོ་བས་ཐེག་དམན་གྱི་སྡེ་སྣོད་ལ་བསླབ་པར་མི་བྱའོ་ཞེས་སྨྲ་བ་ནི་འགལ་བའི་རྟགས་སོ། ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་ལ། ཐུན་མོང་བ་ནི་ཐེག་དམན་གྱི་སྡེ་སྣོད་ནས་བྱུང་བ་ཡིན་པས་དེ་དག་དོར་བྱ་ག་ལ་ཡོད། དེས་ན་རང་གཅིག་པུ་ཞི་བདེ་དོན་གཉེར་གྱི་དམིགས་བསལ་འགའ་རེ་མ་གཏོགས་པ་དེ་དག་རྣམས་ཀྱི་ཐེག་ཆེན་པས་ཉམས་སུ་བླང་དགོས་པས། བྱང་སེམས་རྣམས་ཀྱིས་ཤིན་ཏུ་རྒྱས་པའི་སྡེ་སྣོད་ལས་ཐེག་པ་གསུངས་པ་རྒྱ་ཆེར་སྟོན་པའི་རྒྱུ་མཚན་ཡང་དེ་ཡིན་ནོ་ཟེར། དེ་བར་དུ་རྒྱུ་མཚན་གཉིས་པ་དེ་འགྲོ། ཐེག་པ་ཆེ་ཆུང་འགལ་བ་མེད་ཡག་གི་རྒྱུ་མཚན་གཉིས་པ་དེ་འགྲོ། ད་ཡང་བསྐྱར་རྒྱུ་མཚན་གསུམ་པ་དེ་ལ་ག་རེ་ཟེར་ན། གཞན་ཡང་། ཡང་དག་པར་རྫོགས་པའི་སངས་རྒྱས་ནི་སྐྱོན་ཕྱོགས་རེ་ཟད་པ་དང་ཡོན་ཏན་ཕྱོགས་རེ་རྫོགས་པ་མིན་གྱི། སྐྱོན་གྱི་རིགས་ཐམས་ཅད་ཟད་ཅིང་ཡོན་ཏན་གྱི་རིགས་མཐའ་དག་རྫོགས་པ་ཡིན་ལ། དེ་སྒྲུབ་པའི་ཐེག་པ་ཆེན་པོ་ཡང་སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱེད་པས་ན། ཐེག་པ་གཞན་ཐམས་ཅད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་གྱི་རིགས་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འདུ་བ་ཡིན་ནོ། དེ་ཡི་ཕྱིར་སངས་རྒྱས་སྒྲུབ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུ་སྟེ། སྐྱོན་སྣ་རེ་ཟད་པའང་ཡོན་ཏན་སྣ་རེ་སྐྱེད་པར་བྱེད་པ་མིན་པས་ཐུབ་པའི་གསུང་མེད་པའི་ཕྱིར་དང་། དེ་ཐམས་ཅད་ཀྱང་ཐེག་པ་ཐེག་ཆེན་པས་མི་འགྲུབ་པ་མེད་པའི་ཕྱིར་རོ། འོ་འདི་མ་རེད་བར་དུ་རྒྱུ་མཚན་གསུམ་པ་དེ་རེད་ད། རྒྱུ་མཚན་གསུམ་པ་དེ་བྱས། འོ་དེ་ཐེག་པ་ཆེ་ཆུང་འགལ་བ་མེད་ཡག་གི་རྒྱུ་མཚན་དེ་བྱས། ད་དེ་ནས་ཐེག་པ་ཆེ་ཆུང་འགལ་བ་མེད་ཡག་གི་རྒྱུ་མཚན་དེ་གི་ནང་ལོགས་ལ། ཡག་པོ་བརྟག་དཔྱད་ཅིག་བྱས་ན་ཨ་ནི་མདོ་སྔགས་གཉིས་ཀའི་སླེབས་བསྡད་ཡོད་རེད། ག་རེ་ཟེར་ན་ཐེག་པ་ཆེན་པོའི་ནང་ལོགས་ལ་མདོ་དང་སྔགས་གཉིས་ཀ་ཡོད་རེད་པ། ཡིན་དུས་ད་མདོ་སྔགས་གཉིས་སླེབས་ཡིན་དུས་ད་དེ་ལ་དྲི་བ་དྲིས་ལན་གྱི་ཨ་ནི་པི་ཀའི་གནས་སྟངས་འདྲ་བོ་ཅིག་གི་སྒང་ནས་ཨ་ནི་མདོ་སྔགས་གཉིས་མི་འགལ་བ་འགྲུབ་ཀྱི་ཡོད་རེད། གལ་ཏེ་ཟེར་ལབ་ནས་ད་འདི་ནས་དྲི་བ་ཅིག་སླེབས་རེད་ད། དྲི་བ་ཅིག་སླེབས་བྱས། གལ་ཏེ་ཟེར་ལབ་བྱས་འདི་ནས་དྲི་བ་འདི་སླེབས་ཡིན་དུས་ད་འདི་ནས་དྲི་བ་འདི་ནས་འགོ་བཙུགས་ནས་ག་རེ་སྒྲུབ་དགོས་རེད་ལབ་དུས་ད་མདོ་སྔགས་གཉིས་མི་འགལ་བ་དེ་སྒྲུབ་ཡོང་དགོས་རེད། ད་ལྟ་ངས་ཟེར་གྱི་འདུག་བ། ཐེག་པ་ཆེ་ཆུང་མི་འགལ་བ། མདོ་སྔགས་གཉིས་མི་འགལ་བ་ཟེར་ནས་འོ་འདུག་ཟེར་བྱས། གལ་ཏེ་ཟེར་ཡ་དེ་ནས་མར་འགོ་བཙུགས་ནས་དེ་ནས་མདོ་སྔགས་གཉིས་མི་འགལ་བ་དེ་སྒྲུབ་ཡོང་དགོས་ས་རེད། ད་འདི་ནས་མར་པི་ཀའི། ད་འདི་ནི་དགའ་ཆེན་ཞིག་འདུག་ད་འདི་ནི་མ་ཁྱེད་རང་ནང་སྲིད་ཤ་མེད་ཁ་ཡིན་ཤ། རྡོ་རྗེ་རྩེ་མོ་གི་ལུང་གཅིག་དྲངས་འདུག་རྒྱུད་རྡོ་རྗེ་རྩེ་མོ། དེ་ནི་འདི་ནི་མ་འགྲོ་ཅིག་རྡོ་རྗེ་མཁའ་འགྲོ་དང་སམ་བུ་ཊ་དང་རྡོ་རྗེ་རྩེ་མོ་རྣམས་སུ་ཟེར་ཡ་གཅིག་འདུག་དེ་ནི་མ་འགྲོ་ནི་རྒྱལ་བའི་ཡུམ་ལས་ཟེར་ཡ་གཅིག་འདུག་ད་ཞེས་གསུངས་པ་ལྟར་རྒྱལ་བའི་ཡུམ་ལུང་འདི་དྲངས་ཚར། སངས་རྒྱས་སུ་བགྲོད་པའི་ལམ་ནི་དོར་དུ་མི་རུང་ངོ་། འདི་ཉིད་རྡོ་རྗེ་ཐེག་པ་ལས་ཀྱང་མང་དུ་བཀའ་སྩལ་བས་ན་མདོ་རྒྱུད་གཉིས་ཀའི་ལམ་ཐུན་མོང་བའོ། དེའི་སྟེང་དུ་གསང་སྔགས་ཀྱི་ལམ་ཐུན་མོང་མ་ཡིན་པ་དབང་དང་དམ་ཚིག་ལས་གསང་སྔགས་ཀྱི་བགྲོད་མྱུར་བའི་བགྲོད་པ་ཉིད་ཀྱི་ཐུན་མོང་བ་དོར་ན་ནི་ནོར་བ་ཆེན་པོའོ། དེ་ལྟ་བུའི་གོ་བ་མ་རྙེད་ན་ཆོས་རེ་རེ་ལ་ངེས་པ་ལྟར་སྣང་རེ་རྙེད་པ་ན་གཞན་རྣམས་སྤོང་ཞིང་ཁྱད་པར་དུ་ཐེག་པ་གོང་མ་ལ་མོས་པ་ལྟར་སྣང་ཞིག་སྐྱེས་པ་ན་རིམ་པ་དང་ཐེག་དམན་གྱི་སྡེ་སྣོད་དང་ཕ་རོལ་ཏུ་ཕྱིན་པ་རྣམས་སྤོང་ཞིང་སྔགས་ལ་ཡང་རྒྱུད་སྡེ་འོག་མ་གསུམ་ལ་སྤོང་བར་འགྱུར་བས། འབྲས་ཆེ་ལ་འབྱུང་ཉེ་ཞིང་རྣམ་པར་སྨིན་པ་ཆེས་ལྕི་བའི་ཆོས་སྤོང་གི་ལས་ཀྱི་སྒྲིབ་པ་ཆེན་པོ་གསོག་པར་འགྱུར་ཏེ་དེ་ཡི་ཁུངས་ནི་འོག་ཏུ་སྟོན་པར་འགྱུར་རོ། ད་འདི་མ་རེད་བར་དུ་ཕལ་ཆེར་འདི་རེད་ད། ག་རེ་ཟེར་དགོས་རེད་ད། མདོར་ན་མདོ་སྔགས་གཉིས་མི་འགལ་བ་དེ་འདི་བར་དུ་ཡིན་པ་རེད་ད། ད་དེ་ནི་ད་འགལ་བ་མེད་པ་འདི་ང་ཚོ་ཕ་གིའི་གོ་དགོས་ཀྱི་རེད་མ་གཏོགས་གལ་སྲིད་ག་རེ་ཟེར་དགོས་རེད་ད། འགལ་བ་མེད་པ་དེ་གོ་དགོས་ཀྱི་རེད། བྱས་ཙང་ད་འགལ་བ་མེད་པ་གོ་ཡ་དེ་གལ་ཆེན་པོ་རེད་དེ་ཡོད་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འདི་ནི་མ་ད་རྗེ་རིན་པོ་ཆེ་གི་ཕ་གིའི་བསླབ་བྱ་འདྲ་མ་སོང་ན་སྐྱོན་ཡོང་གི་འདུག་བསླབ་བྱ་ཅིག་གི་སྐྱོན། དེ་ནས་དེ་ལས་ཕ་གིའི་སྒྲུབ་བྱེད་ཀྱི་ལུང་འདི་ལ་ཨ་ནི་སྟོན་པ་རིན་པོ་ཆེ་གི་ལུང་ཅིག་དྲངས་བྱས་ཨ་ནི་དེ་ནི་མ་ད་རྗེ་རིན་པོ་ཆེ་གི་བསླབ་བྱ་རེད་ཤག་དེའི་ཕྱིར་ཟེར་ཡ་དེ་ནི་མ་རྗེ་རིན་པོ་ཆེ་གི་བསླབ་བྱ་སྐྱོན་པ་ཡིན་པ་རེད། འོ་ཡིན་དུས་ད་ད་ལྟ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་དེ་ཡ་འདི་གི་ས་བཅད་ཀྱི་ཁུངས་ལ་ང་རང་ཚོ་བགོ་བཤའ་འདྲ་ཅིག་བརྒྱབ་ན་ཨ་ལས་དང་པོ་འདུག་སེ་རྒྱབ་རྒྱུ་བྱས། དེ་ནི་ང་ཚིག་རེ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 ་འགྲེལ་བཤད་རྒྱབ་རྒྱུ་ཡིན་ད། ད་དེ་ནས་ང་ཚོ་ས་བཅད་འདི་གི་ཚིག་འདི་བེད་སྤྱོད་ཚིག་འདི་གོ་ཡོང་དུས་ག་ལ་དེ་འདྲས་ཅིག་ཡོང་གི་འདུག་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་ཡ་དང་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཟེར་དུས་ཁྱེད་ཚ་བསྟན་པ་ལབ་ཡ་དང་གསུང་རབ་ཟེར་ཡ་དེ་གཉིས་གཅིག་པ་འདྲ་བོ་རེད། ག་རེ་ལབ་དགོས་ཡོད་ས་རེད་དྲན་གྱི་འདུག་བ། འདི་དེ་འདྲས་ཅིག་ཆགས་དགོས་ས་རེད། བསྟན་པ་ཟེར་དེ་ཡ་དེ་ཨ་ལས་ང་ཚོ་ཧྲོབ་ཙི་འགྲེལ་བཤད་བརྒྱབ་ན་རྒྱལ་བས་གསུངས་བཞག་པ་དེ་ལ་བསྟན་པ། ཨ་ནི་ཕ་གིའི་པཎ་གྲུབ་རྣམས་ཀྱིས་ཕ་གིའི་ཨ་ནི་བཤད་པ་བྱས་བཞག་པ་དེ་རྒྱལ་བས་གསུངས་བཞག་པ་དེ་ལ་ཕར་འགྲེལ་བཤད་བརྒྱབ་ནས་བཤད་པ་བྱས་བཞག་པ་དེ་ལ་གསུང་རབ་ཟེར་ཡ་ཞིག་དེ་འདྲའི་སྤྱི་དང་ཚིག་དེ་འདྲའི་ཞིག་ཧྲོབ་ཙི་ལབ་ན་དེ་འདྲའི་ཞིག་གོ་དགོས་ཀྱི་རེད་ད། བསྟན་པ་ལབ་དེ་གསུང་རབ་ཟེར་དེ་ཡ་དེ་ཁོ་ཕ་གི་གཅིག་པ་མ་རེད། སྤྱི་དང་གཅིག་པ་འདྲ་བོ་ང་རང་ཚོ་སེམས་ཀྱི་ནང་ལོགས་ལ་གཅིག་པ་འདྲ་བོ་གོ་དགོས་རེད་དེ། ཡིན་ན་ཁོ་ཕར་ཏོག་ཙི་ཚིག་གི་སྒང་ནས་དོན་དག་རེ་ཅིག་ཏོག་ཙི་གོ་ཡག་གི་ཕ་གི་འགྲེལ་བཤད་རེ་ཅིག་བརྒྱབ་ན་དེ་འདྲ་ཅིག་རྒྱབ་དགོས་རེད། བསྟན་པ་ལབ་ན་རྒྱལ་བས་བསྟན་བཞག་པ། རྒྱལ་བའི་ལུང་གི་བསྟན་པ་མ་བསྟན་བཞག་ཡ་སྦྱོར་བ། འོ། སྟོན་པ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་མར་བསྟན་བཞག་པ་དེ་ལ་བསྟན་པ། དེ་མར་འགྲེལ་བཤད་བརྒྱབ་བཞག་མཁན་གྱི་པཎ་གྲུབ་རྣམས་ཀྱིས་འགྲེལ་བཤད་བརྒྱབ་བཞག་པ་གི་ནི་བསྟན་བཅོས་དེ་ཚོ་ལ་ཡང་གསུང་རབ་དེ་འདྲའི་ཅིག་གོ་དགོས་རེད། འོ་ན་ད་ད་ལྟ་འདི་གི་སྐབས་སུ་བསྟན་པ་དེ་ཚོ་འགལ་བ་མེད་པ་ཟེར་ཡ་དང་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཟེར་དེ་ཡ་དེ་དོན་དག་དེ་ག་འདྲ་ཅིག་གོ་དགོས་ཡོད་རེད་ལབ་དུས། ང་རང་ཚོའི་ནམ་རྒྱུན་རྒྱལ་བས་བསྟན་བཞག་པ་དེ་ཉམས་སུ་བླང་ཡ་རེད་ཟེར་ལབ་ནས་ཉམས་སུ་བླང་ཡ་ག་རེ་ཟེར་དགོས་རེད། རྒྱལ་བས་བསྟན་བཞག་པ་དེ་ལ་ཐེག་པ་ཆེ་དང་ཆུང་དང་དེ་འདྲས་ཀྱི་སྒང་ནས་ཉམས་སུ་བླང་བྱ་ཡིན་དང་མ་ཡིན་དེ་འདྲས་འགྲེལ་བཤད་རྒྱག་མཁན་ཡོང་གི་ཡོད་རེད། ང་ཐེག་པ་ཆེན་པོ་ཡིན། ཡིན་ཙང་ཐེག་པ་ཆུང་ངུ་ཉམས་སུ་བླང་དགོས་མ་རེད། ང་ཐེག་པ་ཆུང་ངུ་ཡིན། ཡིན་ཙང་ཐེག་པ་ཆེན་པོ་ཉམས་སུ་བླང་དགོས་མ་རེད། ཡང་མིན་ན་ང་ཕ་གིའི་མདོ་ཕྱོགས་ཡིན། ང་སྔགས་ཉམས་ལེན་བྱེད་དགོས་མ་རེད། ཡང་མིན་ན་ང་སྔགས་པ་ཡིན། ང་མདོ་ཕྱོགས་ཉམས་ལེན་བྱེད་དགོས་མ་རེད་ཟེར་མཁན་གྱི། རྒྱལ་བས་བསྟན་བཞག་པ་ཁས་ལེན་དགོས་རེད། ད་ཚང་མ་གིས་མདོ་ཉམས་ལེན་བྱེད་མཁན་དེ་གིས་སྔགས་རྒྱལ་བས་མ་བསྟན་ཟེར་གྱི་ཡོད་མ་རེད། སྔགས་ཉམས་ལེན་བྱེད་མཁན་དེ་གིས་མདོ་རྒྱལ་བས་མ་བསྟན་ཟེར་གྱི་ཡོད་མ་རེད། ཡིན་ནའང་ཁོ་རང་གིས་ཉམས་ལེན་བྱེད་ཀྱི་ཕ་གི་འགལ་བ་འདྲ་བོ་ལྟ་དེ་ངེས་ཅི་བར་བ། དེ་འདྲས་འདི་བློ་དེ་ནོར་འཁྲུལ་རེད་ཟེར་ཡག་གི་བཤད་ཡག་གི་ཆེད་དུ་བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་ཟེར་དེ་ཚིག་འདི་དོན་དག་དེ་འདྲས་ཅིག་རེད་ད། ད་དེ་ནས་ད་ལྟ་ཟེར་ཡ་ནང་བཞིན་བྱས་བྱས། ཐེག་པ་དཔེར་ན་རེད་བ། རྒྱལ་བས་བསྟན་བཞག་པ་གི་ཐེག་པ་ཆེན་པོ་གི་བསྟན་པ་ཉམས་ལེན་བྱེད་མཁན་བྱས། ཐེག་པ་ཆེན་པོའི་བསྟན་པ་འདི་ཉམས་སུ་བླང་མཁན་བྱས། ཡིན་ན་ཀྱེ་འདི་དེ་པཎ་གྲུབ་ཀྱིས་ཕར་བཤད་པ་བརྒྱབ་བྱས། བཤད་པ་བརྒྱབ་བཞག་པ་དེ་ལ་ཨོ་འདི་བཤད་ཆོས་རེད། ཉམས་སུ་བླང་ཡ་གཙོ་བོ་འདི་མ་རེད། འདི་བཤད་ནས་ཁ་ནས་བཤད་བྱས་ཁོ་རྒྱ་ཆེན་པོ་བྱས་ནས་རིགས་པ་གི་ཕ་གི་ལམ་ནས་ཨ་ནི་ཕ་གི་རྒྱ་ཆེན་པོ་གཏིང་ཟབ་པོ་བྱས་བྱས་མང་པོ་ཅིག་བཤད་དེ་རེད་མ་གཏོགས་འདི་བཤད་པ་ཙམ་རེད་མ་གཏོགས་ཉམས་སུ་བླང་ཡ་མ་རེད། རེད་བ། གསུང་རབ་པཎ་གྲུབ་རྣམས་ཀྱིས་བཤད་བཞག་པ་དེ་བཤད་པ་ཙམ་རེད་མ་གཏོགས་ཉམས་སུ་བླང་ཡ་མ་རེད་ཟེར་ལབ་དུས་ད་དེ་ནི་བཤད་སྒྲུབ་གཉིས་ཁ་བྲལ་ཡོང་གི་རེད། བསྟན་པ་ཐམས་ཅད་འགལ་བ་མེད་པ་དེ་ཆགས་ཚར། ད་བསྟན་པ་ཐམས་ཅད་འགལ་བ་མེད་པ་ཧ་གོ་ག་རེ་ཟེར་དགོས་རེད། རྒྱལ་བས་བསྟན་བཞག་པ་དེ་ཉམས་སུ་བླང་ཡ་རེད། ཡིན་ན་རྒྱལ་བས་བསྟན་བཞག་པ་དེ་ཕར་འགྲེལ་བཤད་དེ་བརྒྱབ་ཡོང་དུས། ཨ་ནི་དེ་གི་སྒང་ནས་འགྲེལ་བཤད་རྒྱ་ཆེན་པོ་བརྒྱབ་འདུག་དེ་ལ་དགའ་བོ་མེད་ཟེར་ན་དེ་རང་མ་གོ་སོང་། དེ་འདྲའི་འགྲེལ་བཤད་མང་པོ་རྒྱ་ཆེན་པོ་བརྒྱབ་རྗེས་རིགས་པ་གི་བི་གའི་གཞུང་གི་ག་རེ་ཟེར་དགོས་རེད་ད། གཏིང་ཟབ་པོ་རྒྱ་ཆེན་པོ་བྱས་ནས་བརྒྱབ་ཡོང་དུས་དེ་ལ་བི་གའི་དེ་ཉམས་ལེན་བྱེད་ཡ་མེད་པའི་བཟོ་འདྲ་བོ་འགྲེལ་བཤད་བསམ་བློ་བཏང་མཁན་འདི་ལ་གསུང་རབ་ཐམས་ཅད་གདམས་ངག་ཏུ་ཆ་ཐུབ་ཡོད་མ་རེད་ད་དེ་ལ། གསུང་རབ་འདི་བི་གའི་གདམས་ངག་ལ་ཆ་མ་ཐུབ་བྱས་བྱས་བཤད་ཆོས་དང་སྒྲུབ་ཆོས་ལོགས་ཀ་བྱས་བསྡད་མཁན་འདི་ལ་གསུང་རབ་ཐམས་ཅད་གདམས་ངག་ཏུ་མ་ཆ་ཡག་གི་སྐྱོན་འདི་ཡིན་པ་རེད་ད། འོ་ཡིན་དུས་བྱས་ཙང་། ད་དེ་འདྲས་ཀྱི་རིགས་འདི་ལ་ཡ་ཨ་ནི། བཤད་བཞག་ཡ། འགྲེལ་བཤད་བཤད་ཟེར་ན་རྒྱལ་བས་བསྟན་བཞག་པ་འདི་ལ་མར་འགྲེལ་བཤད་རྒྱ་ཆེན་པོ་བྱས་ནས་བརྒྱབ་བཞག་མཁན་པཎ་གྲུབ་རྣམས་ཀྱིས་རྒྱ་ཆེན་པོ་བྱས་ནས་བརྒྱབ་བཞག་མཁན་གཞུང་ཆེན་བཀའ་པོད་ལྔ་ཟེར་ཡ་དང་ད་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་བཞག་པ་འདི། དེ་ཡང་ཨ་ནི་ཉམས་སུ་བླང་ཡ་རེད། དེ་ཚོ་ཕ་གི་དམིགས་བསལ་གྱི་ང་རང་ཚོ་ད་ལྟ་དུས་སྙིགས་མའི་དུས་ལ་ཡ་ཨ་ནི། སོ་སོའི་ཕ་གི་རིག་པ་སྒོ་འབྱེད་པའི་བཟོ་འདྲ་བོ། སོ་སོའི་ཕ་གི་བློ་གྲོས་ཁ་ཕྱེ་བའི་བཟོ་འདྲ་བོ་ཕ་གི་ཐབས་ཤེས་བྱེད་མཁན་གཙོ་བོ་དེ་དེ་ཚོ་རེད། དེ་ཚོ་གི་སྒོ་ནས་ང་ཚོ་ཉམས་སུ་བླང་དགོས། དེ་ཚོ་ང་ཚོ་ཉམས་སུ་བླང་ཡག་ལ་ཕ་གི་གྲོགས་བྱེད་མཁན་གཙོ་བོ་རེད། དེ་འདྲས་ཟེར་ནས་བཤད་ཡག་གི་ཆེད་དུ་དེ་འདྲས་མ་ཤེས་མཁན་འདི་ལ་ཡ་ཨ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་གོ་ཐུབ་ཀྱི་མི་འདུག་ཟེར་གོ། དེ་འདྲས་བཤད་ཡག་འདི་ལ་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར་གོ་ད། འོ། དེ་འདྲས་ཟེར་ནས་ཚིག་འདི་གི་སྒང་ནས་ཨ་ལས་ཚིག་འདི་གི་སྒང་ནས་དོན་དག་ཏོག་ཙམ་ཧྲོབ་ཙམ་བཤད་ཡ་ལ། འགྲེལ་བཤད་དེ་འདྲས་ཅིག་བརྒྱབ་ན་ཁྱོད་རང་ཚོ་བཤད་བདེ་བ་ཡོད་འགྲོ་དྲན་གྱི་འདུག། འོ་དེ་ལ་ཨ་ནི། འོ་རེད། ཡང་འདི་ཚིག་འདི་ཚིག་གཞན་དག་ཅིག་བེད་སྤྱོད་བྱས་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་དུས་ཐེག་པ་ཆེ་ཆུང་མདོ་སྔགས་ཀྱི་བསྟན་པ་དེ་ཚོ་འགལ་བ་མེད་པར་རྟོགས་ཡ་ཟེར་བྱས། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ལབ་ན་བཤད་ཆོས་སྒྲུབ་ཆོས་ཨ་ནི་ཕ་གི་ལོགས་སུ་མ་བྱས་པ་བྱས་བྱས་རེད་བ། བཤད་བཞག་པ་ད་ག་རང་ཨ་ནི་སྒྲུབ་པ་ཉམས་ལེན་བྱེད། ཕ་གི་སྒྲུབ་པ་ཉམས་ལེན་བྱས་བཞག་པ་ད་ག་རང་གཞུང་ནང་ལོགས་ཕར་གཏན་ལ་ཕབ། འོ་དེ་འདྲ་ཡིན་དུས་ཕ་གི་ག་རེ་ཟེར་དགོས་རེད་ད། མཁས་གྲུབ་གཉིས་ལྡན་ཟེར་ཡོང་གི་འདུག། ང་ཚོ་ད་ལྟ་བློ་བཟང་རྒྱལ་བསྟན་མའི་ནང་ལོགས་ལ་མང་དུ་ཐོས་པ་རྒྱ་ཆེན་བཙལ་བས་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བས་བཙུན། ཟེར་ཡོང་གི་འདུག། འོ་དེ་མཁས་གྲུབ་གཉིས་ལྡན་ཟེར་དེ། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། བློ་བཟང་རྒྱལ་བསྟན་མ་ལ་ནང་ལོགས་ལ་བློ་བཟང་རྗེ་རིན་པོ་ཆེ་གི་ཕ་གི་བསྟན་པ་འདི་དེ་འདྲའི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། དེ་འདྲའི་གི་ཨ་ནི་བསྟན་པ་འདི་རྒྱས་པ་ཤོག་ཟེར་སྨོན་ལམ་རྒྱབ་དུས། མང་དུ་ཐོས་བྱས་ང་རང་ཚོ་ཕ་གི་ཐོས་པའི་ཨ་ནི་གཞུང་ལུགས་ལ་ཕ་གི་བརྡར་ཤ་བཅད་བྱས་གཏན་ལ་ཕབ་བཞག་པའི་ཐོས་པ་བྱས་བཞག་པ་ད་ག་རང་ཚུར་རྒྱུད་ཐོག་ལ་སྦྱར་ཡ་རེད། འོ་འདུག་བྱས་ནས་གསུང་གི་འདུག་བ། འོ་འདི་གསུངས་པ་ནང་བཞིན་བྱས་བྱས་ད་ད་ལྟ་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཟེར་ཡ་ཚིག་འདི་གི་དོན་དག་དེ་འདྲ་ཅིག་ཡིན་ཟེར། ད་འདི་གི་སྒང་གི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ལབ་བསྡད་ཡ་དེ་ཡང་བློ་བཟང་རྒྱལ་བསྟན་མའི་ནང་ལོགས་ལ་ཚིག་ལ་ཕ་གི་ང་ཚོ་ལྟ་ན། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཆར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཕྱི་རུ་ཉན་ཐོས་སྤྱོད་པ་འདུལ་བ་ཐེག་པ་དམན་པ་རེད་བ། ནང་དུ་རིམ་གཉིས་རྣལ་འབྱོར་ལབ་དུས་ཨ་ནི་ཐེག་པ་ཆེན་པོ་རེད་བ། འོ་ཡིན་དུས། དེ་བྱས་དེ་ནི་མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཆར། ཐེག་པ་ཆེ་ཆུང་མདོ་སྔགས་ཨ་ནི་ཕ་གི་ལམ་འགལ་བ་མེད་པ་གྲོགས་སུ་འཆར་ཐུབ་ཡ། དེ་འདྲའི་གི་བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ཡ་ཚིག་འདིའི་དོན་དག་འདི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་ཡ་དེ་རེད། འོ་ཡིན་དུས། དེ་འདྲའི་གི་སྒང་ནས་ད་ང་རང་ཚོ་ནམ་རྒྱུན་བློ་བཟང་རྒྱལ་བསྟན་མ་འདོན་ན་དེ་ནང་ལ་རྗེ་རིན་པོ་ཆེ་གི་ཕ་གི་བསྟན་པའི་ཁྱད་ཆོས་དེ་ཚོ་རེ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 ་སྟོན་ཡོང་གི་འདུག། ད་རྗེ་རིན་པོ་ཆེ་བསྟན་པའི་ཁྱད་ཆོས་ཟེར་ན་གཙོ་བོ་ལམ་རིམ་གྱི་ཁྱད་ཆོས་འདྲ་བོ་ཅིག་བསྟན་དགོས་རེད་པ། འོ་ཡིན་དུས། དེ་འདྲས་ཅིག་རེད་དེ་ཤག། ཨ་ནི། སྤྱི་བཏང་ནས་ད་ལྟ་ཆེ་བ་བཞི་དང་ལྡན་ས་གི་ཁྱད་ཆོས་བཞི་ལྡན་ས་གི་གཞི་དེ་སུ་རེད། ཆོས་ཅན་སུ་བཙུགས་དགོས་རེད་ལབ་ན། བྱང་ཆུབ་ལམ་སྒྲོན་བཙུགས་དགོས་རེད་བ། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་ཨ་ནི་ཆེ་བ་ཆེན་པོ་བཞི་ཡོད་རེད། ཡིན་དུས་བྱང་ཆུབ་ལམ་གྱི་སྒྲོན་མ་ལ་ཆེ་བ་ཆེན་པོ་བཞི་ཡོད་རེད་ཟེར་དུས། བྱང་ཆུབ་ལམ་གྱི་སྒྲོན་མ་ལ་ཨ་ནི་བསྟན་པ་ཐམས་ཅད་འགལ་བ་མེད་པ་བཟོ་ཐུབ་ཡ། རེད་བ། ཐེག་པ་ཆེ་ཆུང་མདོ་སྔགས་གཉིས་ཨ་ནི་འགལ་བ་འདྲ་བོ་ལྟ་བསྡད་མཁན་གྱི་གང་ཟག་དེ་ཚོ་བློ་ལ་ཡ་འགལ་བ་མེད་པ་འདྲ་བོ་བཟོ་ཐུབ་ཡ་གི་ནུས་པ་ཡོད་རེད་ཟེར་གོ། དེ་ནང་བཞིན་བཤད་ཆོས་དང་སྒྲུབ་ཆོས་ལོགས་ཀ་འདྲ་བོ་ཆགས་བསྡད་མཁན་གྱི་གང་ཟག་དེ་ཚོ་ལ་ཡ་བཤད་ཆོས་སྒྲུབ་ཆོས་ཨ་ནི་ལོགས་སུ་མ་ཡིན་པ་བྱས་བྱས་དེ་གཉིས་ཀ་གཅིག་ལ་གཅིག་ཕན་ཐོགས་ཡོད་བསྡད་མཁན་གྱི་ཨ་ནི་རེད་བ། སངས་རྒྱས་ཀྱི་བསྟན་པ་ལ་ལུང་རྟོགས་གཉིས་མ་གཏོགས་ཡོད་མ་རེད། ལུང་རྟོགས་གཉིས་ཟེར་ན་བཤད་པ་དང་སྒྲུབ་པ་རེད། དེ་གཉིས་རྟོགས་པ་སྐྱེ་དགོས་ཡ་དེ་ལ་མར་བསྟན་བཞག་པ་དེ་ལ་ལུང་གི་བསྟན་པ་ཟེར་དགོས་རེད། ཡིན་དུས་ད་ལུང་གི་བསྟན་པ་ད་ག་རང་རྟོགས་པའི་བསྟན་པ་ལ་ཕན་ཐོགས་ཡོད་བསྡད་པ་ཅིག་གོ་ཐུབ་ཡ་གི་དེ་འདྲས་ཀྱི་ཨ་ནི་བཤད་སྒྲུབ་གཉིས་ཟུང་འབྲེལ་བྱས་བྱས་ དེ་འདྲས་ཀྱི་གོ་ཐུབ་ཡ་ཅིག་ནི་ནུས་པ་ཡོད་རེད་ཟེར་བ་ད། བྱང་ཆུབ་ལམ་སྒྲོན་ལ་ཡ་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཡ་གི་ནུས་པ་ཡོད་རེད་ཟེར་ཡ་དེ་ག་རེ་ལབ་དགོས་ལབ་ད། བྱང་ཆུབ་ལམ་སྒྲོན་ལ་ཨ་ནི་ང་རང་ཚོའི་གང་ཟག་གི་བློ་ངོ་ལ་ཡ་བཤད་པ་དང་སྒྲུབ་པ་ཟེར་ནས་བཤད་ཆོས་སྒྲུབ་ཆོས་ལོགས་ཀ་ལྟ་བསྡད་མཁན་གྱི་བློ་དེ་ཕར་ལྡོག་བྱས། ཨ་ནི་བཤད་པ་བཤད་སྒྲུབ་གཉིས་ཟུང་འབྲེལ་གྱི་པའི་གོ་ཐུབ་ཡ་གི་ཨ་ནི་པའི་གོ་བ་བྱེད་ཡ་གི་ནུས་པ་ཅིག་ཡོད་རེད། དེ་འདྲ་ཞིག་ཟེར་དགོས་ཟེར་ད། ད་བཤད་སྒྲུབ་ཟུང་འབྲེལ་གོ། ཨ་ནི་བསྟན་པ་ཐམས་ཅད་འགལ་བ་མེད་པ་དེ་འདྲས་གོ་བ་ཡིན་ན། ད་དེ་འདྲས་ཀྱི་སྒང་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་སྙིང་པོ་དེ་རྟོགས་ཐུབ་ཀྱི་ཡོད་ཙང་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ད་འདི་གཉིས་དེ་ཚང་ཚར་དུས་ཨ་ནི་གཞི་ནས་ཨ་ནི་ཁྱད་ཆོས་གསུམ་པ་དེ་ཡོང་གི་རེད། ད་རྒྱལ་བའི་ཐུགས་ཀྱི་དགོངས་པ་ཨ་ནི་སྙིང་པོ་དེ་ཨ་ནི་རྟོགས་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་ནུས་པ་དེ་བྱང་ཆུབ་ལམ་སྒྲོན་ལ་ཡོད་རེད་ཟེར་བ་རེད། ཨ་ནི། ད་དེ་འདྲས་ཀྱི་ནུས་པ་དེ་ཡོད་པ་ཡིན་ཙང་དེ་འདྲས་ཀྱི་ནུས་པ་གསུམ་པོ་དེ་ང་རང་ཚོ་བྱང་ཆུབ་ལམ་སྒྲོན་ལ་བརྟེན་ནས་ང་རང་ཚོ་རྒྱུད་ལ་ཕ་གིར་བྱུང་པ་ཡིན་ན་དེ་འདྲས་ཀྱི་སྒང་ནས་ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་ལབ་དུས་ང་རང་ཚོ་སྤྱིར་ཕ་གིར་ལུས་ངག་གི་ད་ཉོན་མོངས་པའི་ཀུན་ནས་བསླངས་པའི་ཉེས་སྤྱོད་ཚང་མ་ཨ་ནི་ཕ་གིར་འགྲོ་ཡ་དང་ལྷག་པར་དུ་ཨ་ནི་ཕ་གིར་ཉེས་སྤྱོད་ཆེན་པོ་ཟེར་དུས་ག་ལ་ཨ་ནི་ཆོས་སྤོང་གི་ལས་དེ་བྱས་བྱས། སྤྱིར་ཉེས་སྤྱོད་ཐམས་ཅད་ལྷག་པར་དུ་ཨ་ནི་ཆོས་སྤོང་གི་ཨ་ནི་ལས་ཀྱི་སྒྲིབ་པ་ཉེས་སྤྱོད་ཆེན་པོ་འདི་ཡང་ཨ་ནི་རང་འགགས་སུ་འགྲོ་གི་རེད། ད་དེ་འདྲས་ཀྱི་སྒང་ནས་ཁྱད་ཆོས་བཞི་འདི་དེ་འདྲའི་ཨ་ལས་ཧྲོབ་བྱས་ན་དེ་འདྲས་འདྲ་ཞིག་རེད། དེ་ནི་ཚིག་འདི་མར་རེ་རེ་རེ་བཤད་རྒྱབ་ནས་ཞུ་གི་མེད་འགྲོ། ད་ཚིག་འདི་ནི་མར་རེ་རེ་འགྲོ་གི་ཡིན་ད་ང་ཚོ། ཤེས་རབ་སྒྲོན་མེ་རྒྱ་ཆེར་འགྲེལ་བ་ལས། བསྟན་པ་ཞེས་བྱ་བ་ནི། ལྷ་དང་མི་ཡི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་རྣམས། ཡོངས་སུ་ཤེས་པ་དང་སྡུག་བསྔལ་བདེན་པ་བྱེད། སྤང་བར་བྱ་བ་དང་ཀུན་འབྱུང་བདེན་པ་བྱེད། མངོན་སུམ་དུ་བྱ་བ་དང་འགོག་བདེན་བྱེད། བསྒོམ་པར་བྱ་བ་དག་ལ་ལབ་དུས་ག་ལ་ལམ་བདེན་བྱེད་བྱེད། ད་སྡུག་བསྔལ་ཡོངས་སུ་ཤེས་པར་བྱ། ཀུན་འབྱུང་ཡོངས་སུ་སྤང་བར་བྱ། འགོག་པ་ཡོངས་གར་སོགས་རེ་མངོན་དུ་བྱ། ཨ་ནི་ལམ་བསྒོམ་པར་བྱ་ཟེར་ཏེ་དེ་ལ་ཟེར་དགོས་རེད་བ། དག་ལ། ཕྱིན་ཅི་མ་ལོག་པར་སྟོན་པ་སྟེ་བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བ་ཡིན་ནོ། བཅོམ་ལྡན་འདས་ཀྱི་ད་གསུང་ཕ་གིའི་གཙོ་བོ་འདྲ་བོ་དེ་ད་བདེན་པ་བཞི་ཆགས་བསྡད་ཡོད་རེད་པ་ད། ཡིན་དུས། ད་བདེན་པ་བཞི་གཙོ་བོ་ཆགས་རེད་ལབ་ན་རེད། གཅིག་ནས། བཅོམ་ལྡན་འདས་ཀྱི་གསུང་ཕ་གིའི་ཚང་མ་བདེན་པ་བཞི་དང་འབྲེལ་བདེན་པ་བཞི་གི་ཕ་གིའི་ཉམས་སུ་བླང་བྱ་གི་ནང་ལོགས་ལ་འདུས་བསྡད་ཡོད་རེད་ཟེར་ན་འགྲིག་གི་རེད། སྐྱེས་བུ་ཆུང་ངུ་ཡིན་ན་རེད། འབྲིང་ཡིན་ན་རེད། ཆེན་པོ་ཡིན་ན་རེད། སྐར་མ་ང་ཚོ་དེ་འདྲ་ཅིག་ལ་མ་གི་འོག་ལ་ཡོད་པ་དང་འདྲ། རྟེན་འབྲེལ་བཤད་བསྡད་ས་དེ་གི་འོག་ལ་དགེ་བཤེས་ཕུ་ཆུང་པ་གིས་ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ད་ག་རང་གི་སྒོ་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་གི་སྒོ་ནས་གསུང་གི་ཡོད་རེད། དེ་གི་སྒོ་ནས་ཉམས་ལེན་ཉམས་བཞེས་གནང་གི་ཡོད་རེད་ཟེར་ནས་གསུང་གི་འདུག་འོ་དེ་ནང་བཞིན་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཡོངས་སུ་རྫོགས་པ་ཐམས་ཅད་བདེན་པ་བཞི་གི་ཕ་གིའི་ཉམས་ལེན་གྱི་ནང་ལོགས་ལ་འགྲིག་ཆོག་ཡ་ཅིག་ཡིན་པ་རེད། དེ་འདྲའི་ཟེར་ནས་ད་འགྲིག་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་བདེན་པ་བཞི་གི་ཕ་གིའི་ཉམས་ལེན་ཡིན་ལབ་ན་ཆོག་གི་རེད་ད། རེད་བ། འོ་ཡིན་དུས། དེ་འདྲའི་ཅིག་ཆགས་བསྡད་རེད། འདི་ང་ཚོའི་འོག་འདི་བ་ཅིག་ལ་ཡོད་ས་ཡོད་དྲན་སོང་ད། དགེ་བཤེས་ཕུ་ཆུང་པ་ནས་ཟེར་ཡ་ཅིག་ཡོད་ད། རྟེན་འབྲེལ་རྫོགས་ཚར། རྟེན་འབྲེལ་ཡན་ལག་12་བཤད་ཡོད་ལ། རྟེན་འབྲེལ་ཡན་ལག་12་རྫོགས་ཚར་ཚར་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ལོགས་ལ་ཚེ་དུས་ལ་རྫོགས་པ་ཟེར་ཞིག་འདུག་དེ་ནས་དེ་དུས་དོན་བསྡུས་པ་རེད་བ། དོན་བསྡུས་པ་དེ་གང་། བཞི་པ་དེ་དག་གི་དོན་བསྡུས་པ་དེ་གང་དེ་ལ་དགེ་བཤེས་ཕུ་ཆུང་ འདུག་འདུག་འདུག། འོ་འདི། འོ་འདི་གི་ཁ་ས་རྟེན་དགེ་བཤེས་ཕུ་ཆུང་པ་ནི། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་པོ་དེ་ཉིད་ལ་བློ་སྦྱོང་མཛད་ཅིང་། ག་རེ་རེད་ཟེར་ན་ད་འདི་གི་རང་གི་སྒོ་ནས་ཨ་ནི་ཕ་གིའི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཡོངས་སུ་རྫོགས་པ་འདི་གི་ནང་ལ་ཕ་གིའི་ཚང་བསྡད་པ་ཅིག་བརྩི་གི་ཡོད་ཟེར་ད། ལམ་རིམ་ཡང་དེ་ཡི་ལྡོག་ཕྱོགས་དེ་ཡི་ལྡོག་འཇུག་སེམས་པ་རང་ལ་མཛད་དོ་ཟེར་གྱི་འདུག་ལམ་རིམ་ལམ་རིམ་ཆ་ཚང་ཨ་ནི་ཕ་གིའི་རྟེན་འབྲེལ་ཡན་ལག་12་ཀྱི་ཕ་གིའི་ཨ་ནི་ལུགས་ལྡོག་དང་ཕ་གིའི་ལྡོག་འཇུག་ད་ག་རང་ལ་ཕ་གིའི་མཛད་དགོས་པ་རེད། ག་འདྲས་རེད་ལབ་དུས། ངན་འགྲོ་གི་རྟེན་འབྲེལ་ཡན་ལག་12་ཀྱི་ལྡོག་འཇུག་དེ་སེམས་ན་སྐྱེས་བུ་ཆུང་ངུ། བདེ་འགྲོ་གི་ཕ་གིའི་རྟེན་འབྲེལ་ཡན་ལག་12་ཀྱི་ལྡོག་འཇུག་སེམས་ན་སྐྱེས་བུ་འབྲིང་། འདི་རང་ཉིད་ལ་དཔག་ནས་གཞན་སྟེང་དུ་ཕ་གིའི་རྟེན་འབྲེལ་ཡན་ལག་12་ཀྱི་ཕ་གིའི་ལྡོག་འཇུག་སེམས་པ་ཡིན་ན་ཨ་ནི་སྐྱེས་བུ་ཆེན་པོ་ལབ་བྱས། དེ་འདྲས་ཀྱི་གསུང་གི་འདུག་བ། དེ་ནང་བཞིན་བྱས་ནས་ད་བདེན་པ་བཞི་འདི་གས་ཨ་ནི་གཅིག་པ་རེད་བ། ད་རྟེན་འབྲེལ་ཡན་ལག་12་ང་རང་ཚོ་ཕ་གིའི་ལུགས་འབྱུང་ལུགས་ལྡོག་ལབ་དགོས་རེད་བ་ད། རྟེན་འབྲེལ་ཡན་ལག་12་འདི་ལ། ལུགས་འབྱུང་ལུགས་ལྡོག་ཟེར་མི་འདུག་རྟེན་འབྲེལ་ཡན་ལག་12་ཕར་ལྡོག་སྟངས་འདི་ཕར་དགག་སྟངས་འདི་བཤད་ན། དགག་ཡག་གི་རིམ་པ་འདི་བཤད་ན་ད་རྣམ་བྱང་གི་རྟེན་འབྲེལ་ཟེར་དགོས་རེད་བ། ནམ་རྒྱུན་ང་ཚོ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་དང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཞེས་དགོས་རེད་བ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12འདི་ལ་ལྡོག་ལྡོག་ལྡོག་ཟེར་ཡ་དེ་རྣམ་བྱང་ཕྱོགས་ཀྱི་བྱེད། ཡིན་དུས་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཀྱི་ལྡོག་ཡག་གི་བི་གའི་ལྡོག་པའི་ཨ་ནི་རིམ་པ་དེ་བཤད་ཡོང་དུས་ད་ལམ་རིམ་རང་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་རྟེན་འབྲེལ་ཡན་ལག་12ལྡོག་ཡག་གི་རྟེན་འབྲེལ་ཡན་ལག་12དེ་སྐྱེས་བུ་ག་རེ་ཟེར་དགོས་རེད། ངན་འགྲོ་གི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12ཕར་ལྡོག་ཡག་ལ་བཞག་ན་སྐྱེས་བུ་ཆུང་ངུ། ངན་འགྲོ་ཙམ་མ་ཡིན་པ་དེ་ནི་འཁོར་བ་ཡོངས་སུ་རྫོགས་པ་གི་རྟེན་འབྲེལ་ཡན་ལག་12ཕར་ལྡོག་ཡག་ལ་བཞག་ན་སྐྱེས་བུ་འབྲིང་། དེ་ཨ་ནི་རང་གི་ཙམ་མ་ཡིན་པ་གཞན་གྱི་དོན་དུ་ཕར་བསམ་བློ་བཏང་ནས་ཨ་ནི་སྒོམ་བརྒྱབ་པ་ཡིན་ན་ད་དེ་སྐྱེས་བུ་ཆེན་པོ་གི་དེ་ནི་ལམ་གྱི་རིམ་པ་ཆགས་འགྲོ་གི་རེད་བ། འོ་ཡིན་དུས་འོ་དེ་བི་གའི་གསུངས་པ་ནང་བཞིན་བྱས་ཀྱི་བདེན་པ་བཞི་དེ་གའི་དེ་འདྲ་ཟེར་ནས་སྦྱར་ཆོག་གི་རེད་བ། ད་བདེན་པ་བཞི་དེ་དེ་འདྲས་སྦྱར་ན་ཨ་ནི་བཅོམ་ལྡན་འདས་ཀྱི་ད་གསུང་ཟེར་ན་རེད། བཅོམ་ལྡན་འདས་ཀྱི་བི་གའི་ལུང་གི་བསྟན་པ་དེ་མ་ཆ་ཚང་ཨ་ནི་བདེན་བཞི་གི་བི་གའི་ཉམས་ལེན་བྱེད་ཡ་རེད་ཟེར་ནས་སྦྱར་ན་ཆོག་པ་ཅིག་རེད། ཡིན་དུས་ད་ལྟ་དེ་བསྟན་པ་ཞེས་བྱ་བ་ནི། ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་འདི་གི་མཚན་ཉིད་འདྲ་བོ་དེ་བདེན་པ་བཞི་བསྟན་པ་ཅིག་ལ་རེད་ཟེར་ནས་གསུང་གི་འདུག་ཨ། བདེན་པ་བཞི་བསྟན་པ་ཅིག་ལ་རེད་ཟེར་ནས་གསུངས་ཡོང་དུས་དེ་ཚིག་འདི་གི་དོན་དག་འདི་དེ་གའི་ད་ལྟ་དགེ་བཤེས་ཕུ་ཆུང་པ་གི་དགོངས་པ་འདི་དང་གཅིག་པ་རེད་ཤག་དྲན་གྱི་འདུག་ངས་བྱས་ན། ནམ་རྒྱུན་ང་ཚོ་འདི་ཟེར་དགོས་རེད་པ། རྟེན་འབྲེལ་ཡན་ལག་12དེ་དང་བདེན་པ་བཞི་ཟེར་ཡ་དེ་གཉིས། ཨ་ནི་རྒྱས་བསྡུས་འདྲ་བོ་ཞིག་བདེན་པ་བཞི་ལབ་ན་བསྡུས་པ་འདྲ་བོ་ཞིག་རྟེན་འབྲེལ་ཡན་ལག་12ལབ་ན་རྒྱས་པ་འདྲ་བོ་ཞིག་ག་རེ་ལབ་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ལབ་ན། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བཤད་ཡོང་གི་རེད། ད་ལྟ། འོ་ལགས་སོ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12ཟེར་ནས་བཤད་པ་ཡིན་ན། ཨ་ནི་དེ་ལ་འགོག་བདེན་དང་ལམ་བདེན་ཟེར་ནས་བཤད་དགོས་རེད་ཟེར་བ་རེད། བྱས་ཙང་ད་ཁོ་རྒྱས་བསྡུས་འདྲ་བོ་འདུག་སེ་རེད་ཟེར་བ་རེད། ད་ཡིན་ཁྱོད་ཚོ་ངའི་འོག་གི་ཕུ་ཆུང་བ་གི་འདི་རེད། བྱས་ཙང་ཨ་ནི་བདེན་པ་བཞི་འདི་རེད་ལབ་དུས་འདི་གཉིས་ལ་འབྲེལ་བ་ག་རེ་འདྲ་ཅིག་ཡོད་ལབ་ན་ཁོ་གཉིས་རྒྱས་བསྡུས་འདྲ་བོ་ཆགས་བསྡད་ཡོད་རེད། ད་རྒྱས་བསྡུས་ག་འདྲས་ཆགས་བསྡད་ཡོད་རེད་ཟེར་དུས། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དེ་ལ། ང་རང་ཚོ་ལུགས་འབྱུང་གཅིག་དང་ལུགས་ལྡོག་གཅིག་གཉིས་བཤད་ཡོད་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དེ་ལ་ཡང་ལུགས་འབྱུང་གཅིག་དང་ལུགས་ལྡོག་གཅིག་གཉིས་བཤད་ཡོད་རེད། ཡིན་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལ་ལུགས་འབྱུང་ལབ་ན་ག་རེ་ལབ་དགོས་ལབ་དུས་མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་ཤེས། རྣམ་ཤེས་ལ་བརྟེན་ནས་དེ་ནི་མིང་གཟུགས། མིང་གཟུགས་ལ་བརྟེན་ནས་སྐྱེ་མཆེད། ཨ་ནི་རེག་པ། ཚོར་བ། དེ་ནི་སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་ལབ་ནས་འདུག་བྱས་ནས་གཅིག་ལ་བརྟེན་ནས་གཅིག་བྱུང་འགྲོ་འདུག་འདུག་ལབ་དེ་ལུགས་འབྱུང་ཟེར་གོ་རེད། ཡང་འོག་ནས་ཡར་བརྩིས་བྱས་རྒ་ཤི་གང་ལས་འབྱུང་ཞེ་ན། ཨ་ནི་སྐྱེ་བ་ལས་བྱུང་། སྐྱེ་བ་གང་ལས་འབྱུང་ཞེ་ན་སྲིད་པ་ལས་བྱུང་། སྲིད་པ་གང་ལས་འབྱུང་ཞེ་ན་ལེན་པ་ལས་བྱུང་། ལེན་པ་གང་ལས་འབྱུང་ཞེ་ན་སྲེད་པ་ལས་བྱུང་། སྲེད་པ་གང་ལས་འབྱུང་ཞེ་ན་ཚོར་བ་ལས་བྱུང་། ཚོར་བ་གང་ལས་འབྱུང་ཞེ་ན་ཨ་ནི་རེག་པ་ལས་བྱུང་། རེག་པ་གང་ལས་བྱུང་ཞེ་ན་ཨ་ནི་སྐྱེ་མཆེད་ལས་བྱུང་། སྐྱེ་མཆེད་གང་ལས་བྱུང་ཞེ་ན་མིང་གཟུགས་ལས་བྱུང་། མིང་གཟུགས་གང་ལས་བྱུང་ཞེ་ན་ད་ག་རེ་ཟ་ད་འདྲ་རྣམ་ཤེས་བྱུང་། རྣམ་ཤེས་གང་ལས་བྱུང་ཞེ་ན་འདུ་བྱེད། འདུ་བྱེད་གང་ལས་བྱུང་ཞེ་ན་མ་རིག་པ་ལས་བྱུང་ཟེར་ཡར་ཡར་ཡར་འགྲོ་ན་དེ་ལ་ལུགས་ལྡོག་ཟེར། འོ་ཡིན་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་ལ་ཡང་ལུགས་འབྱུང་ལུགས་ལྡོག་ཟེར་ནས་གཉིས་བརྩི་དགོས་རེད་བ། ཡིན་དུས་ད་ལུགས་འབྱུང་འདི་གི་ད་ལྟ་གཅིག་ལ་བརྟེན་ནས་གཅིག་བྱུང་གི་རེད་ཟེར་ཡ་དེ་གི་སྡུག་བསྔལ་བདེན་པ་བསྟན་གྱི་རེད་ཟེར་དགོས་རེད། ད་ཁོ་གང་ལས་བྱུང་ཟེར་ཡར་ཡར་ཡར་རྩད་གཅོད་བྱེད་ཅིང་རྒྱུ་ལ་ཡར་རྩད་གཅོད་བྱེད་དེ་ཡ་དེ་ལ་ཡ་ཨ་ནི་ཀུན་འབྱུང་བདེན་པ་བཤད་ཀྱི་རེད་ཟེར་དགོས་རེད་དེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12འདི་གི་ལུགས་འབྱུང་འདི་གི་ག་རེ་བཤད་སོང་ཟེར་ན་སྡུག་བསྔལ་བདེན་པ། ལུགས་ལྡོག་འདི་གི་ག་རེ་བཤད་སོང་ཟེར་ན་ཀུན་འབྱུང་བདེན་པ་རྒྱུ་དེ་བཤད་སོང་། དེ་ནང་བཞིན་བྱས་ནས་ཡང་ཀུན་ནས་ཉོན་མོངས་ག་རེ་ཟ་རྣམ་བྱང་ཕྱོགས་ཀྱི་ཨ་ནི་རྟེན་འབྲེལ་ཡན་ལག་12དེ་ལ་ཡང་ལུགས་འབྱུང་ལུགས་ལྡོག་གཉིས་ཡོད། ལུགས་འབྱུང་ལུགས་ལྡོག་གཉིས་ག་རེ་རེད་ལབ་ན། མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་རྣམ་ཤེས་འགགས་པས་ད་འགག་པ་འགག་པ་འགག་པ་ལ་ཅིག་ཕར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 ་འགྲོ་བྱེད་རེད་བ། འདི་ལ་ལུགས་འབྱུང་ཟེར། ཡང་འོག་ནས་ཡར་བརྩིས་བྱས་རྒ་ཤི་འགགས་པ་གང་ལས་འབྱུང་ཞེ་ན། ཨ་ནི་སྐྱེ་བ་འགགས་པ་ལས་བྱུང་། སྐྱེ་བ་འགགས་པ་གང་ལས་བྱུང་ཞེ་ན། ཨ་ནི་འདུག་སེ་ཡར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 ་བྱུང་ན་དེ་ལ་ལུགས་ལྡོག་ཟེར། ཡིན་དུས་ད་དེ་འདྲ་ཡིན་དུས་ཨ་ནི་དེ་གི་སྒང་ནས་ཡང་ནི་ག་རེ་བཤད་དགོས་ཡོད་རེད་ལབ་དུས་ག་ལ། ད་ལྟ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་འདི་གིས་ཨ་ནི་འགོག་བདེན་བཤད་དགོས་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་འདི་གིས་དེ་ནི་ལམ་བདེན་བཤད་དགོས་རེད། རེད་བ། འོ་འདུག་སེ་ནི་གོ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ལུགས་འབྱུང་ལབ་དུས་ག་ལ་ཁོ་ལ་འབྱུང་འབྱུང་འབྱུང་ཟེར་ལབ་དུས་འབྲས་བུ་གི་ཆ་དེ་གོ་གི་འདུག་བ། ལུགས་ལྡོག་ལབ་དུས་ག་ལ་ཁོ་ག་ལས་བྱུང་རེད་ཟེར་ཡར་ཡར་ཡར་རྩད་གཅོད་བྱེད་ཀྱི་འདུག་བ། རྣམ་བྱང་ཕྱོགས་ཡིན་ན་རེད། ཀུན་ནས་ཉོན་མོངས་ཕྱོགས་ཡིན་ན་རེད། ཁོ་ག་ལས་བྱུང་རེད་ཟེར་མཁན་བཟོ་འདྲ། ཁོ་འགགས་པ་དེ་ག་རེ་འགགས་ནས་བྱུང་རེད་ཟེར་མཁན་བཟོ་འདྲ། ཡར་ཡར་རྩད་གཅོད་བྱེད་དུས་རྒྱུ་གི་ཆ་དེ་དེད་ཡོང་གི་འདུག་བ། བྱས་ཙང་རྒྱུ་གི་ཆ་དེ་དེད་ཡོང་གི་ཡོད་ཙང་ཨ་ནི། དེ་གའི་དཔེར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཡིན་ན་ཀུན་འབྱུང་བདེན་པ་དེ་རྒྱུ་རེད་དེ་རེད་བ། འགོག་བདེན་དང་ལམ་བདེན་འདྲ་ཅིག་ཆ་བཞག་ན་ལམ་བདེན་དེ་རྒྱུ་རེད་དེ་རེད་བ། འོ་ཡིན་དུས་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་གྱི་ནང་ལོགས་ལ་ལོག་རྟོག་འདི་གིས་ཀུན་འབྱུང་བདེན་པ་འདི་བཤད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་འདི་གིས་ལོག་རྟོག་འདི་གིས་ཡང་ཡང་ཡར་དེད་ཀྱི་ཡོད་ཙང་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་ལམ་བདེན་འདི་བཤད། དེ་ནང་བཞིན་འབྱུང་འབྱུང་འབྱུང་ཟེར་ཁོ་ལ་བརྟེན་ནས་འཁོར་ཁོ་ལ་བརྟེན་ནས་འཁོར་ཟེར་ནས་འབྲས་བུ་གི་ཆ་དེ་རྐྱང་རྐྱང་བཤད་ཡོང་དུས་ཨ་ནི་ཡང་ཁོ་བི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་ནང་ནས་སྡུག་བསྔལ་བདེན་པ་བཤད་དགོས་རེད། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་འདྲ་ཅིག་ཡིན་ན་ཁོ་གི་ལུགས་འབྱུང་འདི་གིས་སྡུག་བསྔལ་བདེན་པ་བཤད་དགོས་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་འདྲ་ཅིག་ཡིན་ན་ཁོ་གི་ལུགས་འབྱུང་འདི་གིས་དེ་ནི་འགོག་བདེན་བཤད་དགོས་རེད། དེ་ཟེར་དགོས་རེད། བྱས་ཙང་ད་ལྟ་ངས་འོག་གི་ཕུ་ཆུང་པ་གི་རྟེན་འབྲེལ་ཡན་ལག་12་དེ་གིས་དེ་ནི་ལམ་གྱི་རིམ་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་ཨ་ནི་ཉམས་ལེན་བྱས་པ་ཐམས་ཅད་རྟེན་འབྲེལ་ཡན་ལག་12་སྒོ་ནས་ཉམས་སུ་བླང་དགོས་རེད་ཟེར་ཡ་དེ་གིས་ད་ལྟ་དེ་ལ་ངས་ཡར་སྒྲུབ་དགོས་རེད། དེ་ག་རེ་སྒྲུབ་དགོས་རེད་ལབ་དུས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་གསུང་ཟེར་ན་རེད། སངས་རྒྱས་ཀྱི་བསྟན་པ་འདི་ཨ་ནི་བདེན་པ་བཞི་བསྟན་པ་འབའ་ཞིག་རེད། བདེན་པ་བཞི་བསྟན་པ་ད་ག་རང་ལ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་ཡོད་རེད་ལབ་ཡ་འདི་བདེན་པ་བཞི་འདི་གས་ད་བཅོམ་ལྡན་འདས་ཀྱི་གསུང་ཡོངས་རྫོགས་ཟེར་ན་རེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་བི་གའི་ཆོས་ཡོངས་སུ་རྫོགས་པ་བདེན་པ་བཞི་གི་ཉམས་ལེན་ནང་ལོགས་ལ་བསྡུ་ཆོག་གི་རེད་ལབ་གི་རེད། འདི་སྒྲུབ་དགོས་རེད་པ། སྒྲུབ་སྟངས་དེ་འདི་རེད། ད་ཡང་ག་འདྲ་འདྲ་ཞིག་སྒྲུབ་དགོས་ཡོད་ས་རེད་དྲན་གྱི་རེད་པ་ཁྱེད་ཚོ། འོ་དེ་ནང་བཞིན་བྱས་བྱས་ད་ང་རང་ཚོ་མདོ་གི་ནང་ལོགས་ལ་གི་གསུང་རེད་བ། ག་རེ་ཟེར། གང་ལ་རེད་སུ་ལ་རེད། ད་ཚིག་དེ་ནས་ཚིག་བི་གི་ཏག་ཏག་རང་དྲན་གྱི་མི་འདུག་ད་དོན་དག་མདོ་གི་ཚིག་ནང་ལོགས་ལ་དོན་དག་འདྲ་དེ་དེ་འདྲ་ཞིག་ཡོད་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། དེ་གང་ལ་དང་པོ་དེ་གང་ལ་མེད་འགྲོ། ད་དང་པོ་གང་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡིས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་ཟེར་ཚིག་ཅིག་ཡོད་རེད་ད། བྱས་ཙང་ད་ད་ལྟ་ཕུ་ཆུང་བ་གི་གསུང་ཡང་ད་ག་རང་རེད་པ། བི་གའི་རྟེན་ཅིང་འབྲེལ་བར་འབྱུང་བ་འདི་མཐོང་ན་ཨ་ནི་སངས་རྒྱས་ཀྱི་ཆོས་དེ་མཐོང་རེད། ཨ་ནི་སངས་རྒྱས་ཀྱི་ཆོས་དེ་མཐོང་ན་དེ་ནི་སངས་རྒྱས་མཐོང་གི་རེད། ཟེར་དུས་ག་ལ་ཆོས་དེ་མཐོང་ལབ་དུས་ག་ལ་ཆོས་དེ་བི་གའི་ཉམས་སུ་བླངས་ཀྱི་རྟོགས་པ་སྐྱེས་ནས་མཐོང་ཡ་དེ་བྱེད། ཨ་ནི་བྱེད་དུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཨ་ནི་ཆོས་ཉམས་ལེན་བྱེད་སྟངས་དེ་མཐོང་གི་རེད། ཆོས་ཉམས་ལེན་བི་གའི་ཚུལ་བཞིན་དུ་བྱས་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་དེ་ཟེར་གྱི་ཡོད་ཟེར་ད། ཡིན་དུས་ད་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་མཐོང་གི་རེད་ལབ་དུས་ག་ལ་རྟེན་ཅིང་འབྲེལ་བར་འབྱུང་བ་འདི་གི་ནང་ལོགས་ལ་ཆོས་ཆ་ཚང་གི་སྙིང་པོ་ཞིག་བསྡུས་དགོས་རེད་བ། འདི་མ་བསྡུས་ན་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཡ་དེ་གི་ཆོས་མཐོང་ཟེར་ཡ་དེ་གོ་ཡ་མི་འདུག་བ། བྱས་ཙང་ཡིན་དུས་ད་ལྟ་དགེ་བཤེས་ཕུ་ཆུང་པ་གིས་ད་རྟེན་ཅིང་འབྲེལ་བར་འབྱུང་བ་བི་གའི་ཡན་ལག་12་རེད་བ། དེ་གི་སྒོ་ནས་བི་གའི་ཆོས་ཀྱི་ཕུང་པོ་84000་གི་བི་གའི་སྙིང་པོ་ཐམས་ཅད་ཨ་ནི་ནང་ལོགས་ལ་བསྡུས་བྱས་སྒོམ་རྒྱབ་སྟངས་དེ་ད་བཅོམ་ལྡན་འདས་ཀྱི་བི་གའི་ག་རེ་ཟེར་དགོས་རེད། བཀའ་དང་མཐུན་བསྡད་པ་ཅིག་རེད་བྱས། ད་དེ་ནས་ད་ཡིན་ད་ལྟ་འདི་གི་ང་ཚོ་ག་རེ་གོ་སོང་ཟེར་ན་བཅོམ་ལྡན་འདས་ཀྱི་གསུང་འདི་བདེན་པ་བཞི་གཞིར་བཞག་བྱས་བདེན་པ་བཞི་སྒྲོམ་བྱས་ནས་ཡོང་བསྡད་པའི་བཟོ་འདྲ་བོ། སྐྱེས་བུ་ཆུང་ཡིན་ན་རེད། འབྲིང་ཡིན་ན་རེད། ཆེན་པོ་ཡིན་ན་རེད། ཐེག་པ་ཆེ་ཆུང་ཡིན་ན་རེད། མདོ་སྔགས་ཡིན་ན་རེད། ཚང་མ་བི་གའི་བདེན་པ་བཞི་དེ་གཞིར་བཞག་ནས་ཡོང་བསྡད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཡིན་དུས་བདེན་པ་བཞི་ཟེར་ཡ་དེ་ག་རེ་རེད་ལབ་ན། ཨ་ནི་རིགས་པའི་ལམ་ནས་གཏན་ལ་འབེབས་ཡ་ཅིག་གིས་ད་གཞལ་བྱ་གི་ནང་ལོགས་ནས་ཨ་ནི་ང་ཚོ་བི་གའི་ལྐོག་གྱུར། ཅུང་ཟད་ལྐོག་གྱུར་ཟེར་ཡ་དེ་རེད་ད། རེད་བ། ཅུང་ཟད་ལྐོག་གྱུར་ཟེར་ལབ་དུས་ག་ལ་བི་གའི་ཁ་ཐུག་མངོན་སུམ་དུ་རྟོགས་མ་ཐུབ་པ་བྱས། ཨ་ནི་ཡང་བི་གའི་དཔེ་བཀའ་རྟགས་ཆོས་བྱས་ཨ་ནི་ཡིད་ཆེས་ནས་ལུང་དྲང་ཡ་མ་གཏོགས་ཅིག་གིས་ཨ་ནི་རིགས་པས་གཏན་ལ་འབེབས་མ་ཐུབ་པའི་དེ་འདྲས་མ་ཡིན་པ་རིགས་པས་གཏན་ལ་འབེབས་ཐུབ་ཡ་གི་ད་དེ་འདྲས་ཀྱི་གཞལ་བྱ་ཅིག་ལ་ཡ་ཅུང་ཟད་ལྐོག་གྱུར་ཟེར་གོ་རེད། ཅུང་ཟད་ལྐོག་གྱུར་ཟེར་དུས་དཔེ་ལྐོག་ཏུ་གྱུར་ཆེ་དེ་ཁུལ་བྱས། རེད་བ། རིགས་པ་བཏང་ཡ་མེད་བྱས་རིགས་པས་ཀྱི་སྒྲུབ་ཡ་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡ་མེད་བསྡད་པའི་བཟོ་འདྲ་དེ་འདྲས་མ་ཡིན་པ་བྱས། སྒྲུབ་བྱེད་ཀྱི་རིགས་པའི་ལམ་ནས་གཏན་ལ་འབེབས་དགོས་ཡ་གི་གཞལ་བྱ་ཅིག་ལ་ཡ་ཅུང་ཟད་ལྐོག་གྱུར་ཟེར་གྱི་ཡོད་ཙང་ད། བདེན་པ་བཞི་དེ་དེ་འདྲས་ཀྱི་གཞལ་བྱ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱི་བི་གའི་གསུང་འདི་ད་ང་རང་ཚོ་སྒྲུབ་བྱེད་ཀྱི་རིགས་པ་བཀོད་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་འདི་བི་གའི་ང་རང་ཚོས་ག་རེ་ཟེར་དགོས་རེད། གསུང་གི་དོན་དག་འདི་ང་ཚོས་སྒྲུབ་བྱེད་ཀྱི་རིགས་པས་གཏན་ལ་འབེབས་ནས་ད་བཤད་དགོས་ཡ་ཅིག་ཆགས་བསྡད་འདུག་བ། ག་རེ་ལབ་དུས་ཁོས་བི་གའི་དོན་དག་སྙིང་པོ་དེ་བདེན་པ་བཞི་རེད་ཤག་བདེན་པ་བཞི་དེ་ཨ་ནི་རིགས་པའི་ལམ་ནས་གཏན་ལ་འབེབས་དགོས་ཡ་གི་གཞལ་བྱ་ཅིག་རེད་འདུག་མ་གཏོགས་ཅིག་གི་མངོན་སུམ་དུ་རྟོགས་ཐུབ་ཡ་ནི་རེད་མི་འདུག་ཡིད་ཆེས་ཀྱི་རིགས་པ་གིས་ཡིད་ཆེས་ཙམ་གྱི་སྒོ་ནས་ཁོ་བི་གའི་རྙེད་ཡ་ཅིག་རེད་མི་འདུག་ཡིན་ཙང་ད་བཅོམ་ལྡན་འདས་ཀྱི་གསུང་འདི་ལ་ཨ་ནི་ཐོས་བསམ་བྱས་རྗེས་ཨ་ནི་གཞུང་ལུགས་ལ་བི་གའི་སྦྱངས་པ་བྱས་ནས་རིགས་པའི་ལམ་ནས་གཏན་ལ་འབེབས་དགོས་ཡ་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་ཙང་ཨ་ནི་དེང་སང་ང་ཚོ་ད་དེང་སང་གི་དུས་ཚོད་ཟེར་དགོས་རེད་བ། དེང་སང་གི་དུས་ཚོད་མི་ཚང་མ་ད་བི་གའི་བདེན་པ་དང་ཨ་ནི་རིགས་པ་ ཡང་དག་དེ་འདྲའི་གི་སྒང་བི་གའི་རྗེས་སུ་འགྲོ་གི་ཡིན་ཟེར་ལབ་དུས་དེང་སང་གི་དུས་ཚོད་ལ་དམིགས་བསལ་གྱི་ཨ་ནི་བཅོམ་ལྡན་འདས་ཀྱི་བི་གའི་ག་རེ་ཟེར་དགོས་རེད། བསྟན་པ་སངས་རྒྱས་ཀྱི་བསྟན་པ་བི་གའི་དེ་འདྲ་བདེན་པ་བཞི་ཨ་ནི་གཞི་བཞག་ནས་ཡོང་བསྡད་ཡག་གི་ཁྱད་ཆོས་འདི་གི་སྒོ་ནས་སངས་རྒྱས་ཀྱི་བསྟན་པ་བི་གའི་གདུལ་བྱ་ལ་བི་གའི་ཨ་ནི་ལམ་སྟོན་བྱེད་ཡ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ཡང་དང་ཡང་དུ་གསུང་གི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ལམ་རིམ་ནང་ལོགས་ལ་ལུང་ཅིག་ནམ་རྒྱུན་དྲང་གི་ཡོད་རེད། དེ་ཚིག་དེ་དེ་འདྲ་ཅིག་འདུག་ཚིག་དེ་ནམ་རྒྱུན་ཚིག་དེ་འདྲ་ཅིག་ཡོད་རེད། ད་ཚིག་ཤོག་གུ་210་ལ་རེད་ཤག་ལ་དེ་ཞིག་འདུག་ག་ལ། སྐྱེས་བུ་འབྲིང་འགོ་བཙུགས་ནས་དེ་མ་གཏོགས་རེད་མི་འདུག་སྐྱེས་བུ་འབྲིང་ཡོད་ར། སྐྱེས་བུ་འབྲིང་འགོ་བཙུགས་ནས། སྡུག་བདེན་ཐོག་མར་གསུངས་པའི་དགོངས་པ་དགོས་པ་བསྟན་པ་ཟེར་ཞིག་འདུག་སྡུག་བདེན་ཐོག་མར་གསུངས་པའི་དགོས་པ་དགོངས་པ་བསྟན་པ། སྐྱེས་བུ་འབྲིང་འགོ་བཙུགས་ཟེར། ད་ལྟ་དེ་སྡུག་བསྔལ་གྱི་དབྱེ་བ་དེ་འགོ་ལ་རེད། འགོ་ལ། སྡུག་བདེན། སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ་དེ་འདྲ་ཡིན་ན། སྡུག་བདེན་འཁོར་བའི་ཉེས་དམིགས། ཨ་ནི་སྡུག་བདེན་བདེན་བཞི་ཐོག་མར་གསུངས་པའི་དགོངས་པ་བསྟན་པ་ཟེར་ཏོ། སྡུག་བདེན་བདེན་བཞི་གི་ཐོག་མར་གསུངས་པའི་དགོངས་པ་བསྟན་པ་ཟེར། ལས་རྒྱུ་འབྲས་ཚར་རེད་བ། མ་རེད་མ་རེད། བས་འགོ་ལ། འགོ་ལ། ལས་རྒྱུ་འབྲས་ཚར་རེད། ཁོ་རང་ངོ་ལས་རྒྱུ་འབྲས་ཚར་རེད། ལགས་སོ་ལགས་སོ། སྐྱེས་བུ་འབྲིང་། སྐྱེས་བུ་འབྲིང་དུ། འགོ་བཙུགས་ཟེར་ལ་དུ། རྒྱུད་བླ་མ་གི་ལུང་ཅིག་དྲངས་འདུག་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར། རྒྱུད་བླ་མ་གི་ལུང་། སྤངས་ཤིང་ནི། ཤོག་གུ་གཅིག་གཉིས་ཤིག་འགྲོ་ཡིན་ན། ད་ལྟ་དེ། དེ་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་བློ་སྦྱོང་བ། ནང་ལོགས་ལ་བཞི་རེད་བ། བཞི་བརྒྱ་པ་གི་ལུང་ཅིག་དྲངས་འདུག་བཞི་བརྒྱ་པ་གི་ལུང་། དོ། འོ་འདི་མར་འགྲོ། བཞི་བརྒྱ་པ་གི་ལུང་གཉིས་འདི་མར་འགྲོ། དེ་ནི་རྒྱུད་བླ་མའི་ལུང་ཞིག་དྲངས་འདུག་འོ་རྒྱུད་བླ་མའི་ལུང་འདི་རྫོགས་ཚར་བ་ད་ག་རང་ལ། དེ་ལྟ་ན། བདེན་པ་བཞི་ནི་ཐེག་པ་ཆེ་ཆུང་ཀུན་ལ་ལན་དུ་མར་གསུངས་ཤིང་། འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནད་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས་རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་གལ་ཆེ་ཞིང་ཟེར་གྱི་འདུག་ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས་རིམ་པ་དེ་ལྟར་དུ་སློབ་མ་ཁྲིད་དགོས་ཏེ་ཟེར་གྱི་འདུག་འོ་དེ་ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས་རིམ་པ་འདི་ལྟར་དུ་སློབ་མ་ད་ད་འདྲ་དེ་ལྟ་ན་ཟེར་ཡ་འདི་ནི་མ་རེད། ད་དེ་ལྟ་ན་བདེན་པ་བཞི་ནི་ཐེག་པ་ཆེ་ཆུང་ཀུན་ཏུ་ལན་དུ་མར་གསུངས་ཤིང་། ཐེག་པ་ཆེན་པོ་ཡིན་ན་རེད། ཆུང་ངུ་ཡིན་ན་རེད། བདེན་པ་བཞི་རྐྱང་རྐྱང་རེད་ཟེར་གྱི་འདུག་ཨ་ནི་འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནད་རྣམས་ཟེར་དུས་ད་བདེན་པ་བཞི་གསུང་གི་ཡོད་རེད་བ། འཁོར་བར་འཇུག་པ་དེ་འདྲའི་ཁར་སྡུག་ཀུན་དང་དེ་ལས་ལྡོག་པ་ནི་འགོག་བདེན་ལམ་བདེན་གཉིས་པོ་དེ་རྣམས། བདེ་བར་གཤེགས་པས་བསྡུས་པ་ཡིན་པས་རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་གལ་ཆེ་ཞིང་། ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས་རིམ་པ་དེ་ལྟར་དུ་སློབ་མ་ཁྲིད་དགོས་ཟེར་ཏེ། ཡང་དང་ཡང་དུ་ལུང་དྲངས་གནང་ཡ་ཅིག་རེད་ད། རྒྱལ་བ་རིན་པོ་ཆེ་གིས་འདི། འོ་ཡིན་དུས། ད་སློབ་མ་ཁྲིད་ཡིན་དུས་ག་ལ་འདི་གི་སྒོ་ནས་ཁྲིད་ན་ཨ་ནི། ཕ་གི་ག་རེ་ཟེར་དགོས་རེད་ད། ཕ་གི་ཁྲིད་ཚུལ་བཟང་པོ་ཅིག་རེད། འདི་གསུང་གི་ཡོད་ས་རེད་ད། ཡིན་དུས་ད་ཁྲིད་ཚུལ་བཟང་པོ་ཅིག་རེད་ཟེར་ཡ་དེ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཤག་ཟེར་དུས་ག་ལ། བདེན་པ་བཞི་དེ་རིགས་པའི་ལམ་ནས་གཏན་ལ་འབེབས་ཡ་ཅིག་རེད་དེ་རེད། ང་ཚོ་རྨོངས་དད་བྱས་ནས་བཤད་བཞག་མཁན་མ་རེད་ཀོ། གཅིག་ནས་གཉིས་ནས་ར་སྤྲོད་ཅིག་རིགས་པའི་ལམ་ནས་གཏན་ལ་འབེབས་ཡ་ཅིག་རེད་དེ་ཡོད་ཙང་ཨ་ནི་འདི་གི་སྒོ་ནས་སློབ་མ་ཁྲིད་ན་ད་ཁྲིད་ཚུལ་བཟང་པོ་རེད་ཟེར་གོ་ད། ཡིན་དུས། དེ་འདྲས་ཀྱི་སྒོ་ནས་ད་སློབ་མ་ཁྲིད་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་པ་ནང་བཞིན་ང་རང་ཚོ་གིས་ཉམས་ལེན་ཐོག་མ་ཕ་གི་ཉམས་ལེན་བྱེད་དུས་ཀྱི་དེ་གི་སྒོ་ནས་ཉམས་ལེན་བྱས་ན་ཡག་པོ་ཡོད་རེད་བ་ད། ང་རང་ཚོ་སློབ་མ་ཆགས་བསྡད་ཡོད་ཙང་ད་ང་རང་ཚོ་འདི་གི་སྒོ་ནས་ཉམས་ལེན་བྱས་ན་ཡག་པོ་ཡོད་རེད། འོ་འདི་ཞུ་ཡ་བྱས། ཡིན་དུས། ད་དེ་འདྲས་ཀྱི་བདེན་པ་བཞི་ཟེར་ཡ་དེ་ཡང་ཨ་ནི། ཕ་གི་གཞུང་ནང་ལོགས་ལ་ཁྱེད་རང་ཚོ་སྦྱངས་པ་ཡིན་ན་ཨ་ནི། ཚད་མ་རྣམ་འགྲེལ་ནང་ལོགས་ལ་ཕ་གི་ཡག་པོ་ཞིག་གསུང་གི་ཡོད་རེད་ད། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ད་ལྟ། འོ་ལགས་སོ། འདི་འདུག་བ། སྟོན་པ་བཅོམ་ལྡན་འདས་ཚད་མ་ཡིན་པར་སྒྲུབ་དགོས་རེད་བ། ཚད་མ་རྣམ་འགྲེལ་གྱིས་ག་རེ་བྱས་རེད་ཟེར་ལབ་དུས་ཚད་མ་རྣམ་འགྲེལ་གྱིས་ཨ་ནི་ཕྱི་རོལ་པ་དེ་ཚོ་ཕ་གི་བཀག་བྱས་ཨ་ནི་ཁོ་རང་ཚོ་ལ་ཕ་གི་རིགས་པའི་ལམ་ནས་གཏན་ལ་འབེབས་བྱས་ཨ་ནི་བཅོམ་ལྡན་འདས་ཀྱི་བསྟན་པ་འདི་བསྟན་པ་ཚད་མ་ཡིན་པར་སྒྲུབ། དེ་གི་སྒོ་ནས་ཨ་ནི་བཅོམ་ལྡན་འདས་ལ་ཡ་ཨ་ནི་ཡིད་ཆེས་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་རེད་ཤག་དྲན་ཡག་གི་ཡིད་ཆེས་རྙེད་ཡག་ཅིག་ བཟོས་བྱས་ཨ་ནི་དེ་འདྲའི་སྒོ་ནས་ད་ཕྱི་རོལ་པ་བཏུལ་དགོས་རེད་པ། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་འདུག་བྱས་ནས་བཅོམ་ལྡན་འདས་ལ་ཕ་གི་ཚད་མ་ཡིན་པ་འདི། བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་འདི་ཁོང་གིས་གསུངས་བཞག་ཡག་གི་བདེན་པ་བཞི་འདི་ཨ་ནི་རིགས་པའི་ལམ་ནས་ཁོ་རང་ཚོ་ལ་ཕར་གཏན་ལ་འབེབས། གཏན་ལ་འབེབས་དུས་ཁོ་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་ཙང་ཁོ་ཚོས་དེ་ཁས་ལེན་བྱས་དེ་ཕ་གི་ཡིད་ཆེས་རྙེད་བྱས་དེ་གི་སྒོ་ནས་སྟོན་པ་བཅོམ་ལྡན་འདས་ལ་ཡང་ཚད་མའི་སྐྱེས་བུ་ཡིན་ཡག་གི་ཨ་ནི་ངེས་པ་རྙེད་ཡག་ཅིག་བཟོས་བྱས་ཨ་ནི་དེ་འདྲའི་སྒོ་ནས་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་པ་ཡིན་དུས། དེ་ནང་བཞིན་བྱས་བྱས་ང་རང་ཚོ་གིས་ཨ་ནི་བདེན་པ་བཞི་དེ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་གསུངས་ཡོད་རེད། འོ་དེ་སྦྱངས་པ་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་སྤྱིར་བཏང་ལམ་རིམ་ནང་ལོགས་ལ་བདེན་པ་བཞི་ཅིག་ཡོད་རེད་པ། ད་ཁོ་ད་རྦད་དེ་རིགས་པ་གི་རྣམ་གཞག་བྱས་ནས་རྒྱས་པོ་བྱས་ནས་རང་གཏན་ལ་འབེབས་དགོས་མ་རེད་ད། འོ་དེ་བྱས། 我们休息一下，5分钟，动一动。འོ་ཡ་ད། ད་ད་ལྟ་ཅུང་ཟད་ལྐོག་གྱུར་རེད་ཟེར་ནས་ལབ་རེད་པ། ད་བདེན་པ་བཞི་དེ། ཡིན་དུས། ཕ་གི་དངོས་སྟོབས་ཀྱི་རིགས་པས་ཨ་ནི་གཏན་ལ་འབེབས་ཡ་མ་གཏོགས་ཨ་ནི་གཞན་ད་ཕ་གི་ཐབས་གཞན་མེད་པའི་ཨ་ནི་གཞལ་བྱ་ཅིག་རེད་ཟེར་དགོས་རེད། ད་རྡོག་རྡོག་འདྲ་དེ། ཡིན་དུས་དངོས་སྟོབས་ཀྱི་རིགས་པས་གཏན་ལ་འབེབས་ན་འབེབས་ཐུབ་ཡ་དང་། ཨ་ནི་ང་རང་ཚོ་འབའ་ཞིག་གི་གནས་ཚུལ་དེ་ཕ་གི་ཤེས་ཐུབ་ཡ་ཅིག་དེ་འདྲས་ཀྱི་ད་ཆོས་ཅིག་རེད། དཔེར་ན་བདེན་པ་བཞི་གི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་སྣང་སྲིད་ཀྱི་ཆོས་ཐམས་ཅད་ཨ་ནི་མི་རྟག་པ་རེད་ཟེར་ཡ་བཟོ་འདྲ་བོ། དེ་ནང་བཞིན་གྱི་ཨ་ནི་དེ་ཚོ་ཕ་གི་བརྟག་དཔྱད་མ་བྱས་རེད་མ་གཏོགས་བརྟག་དཔྱད་བྱས་ན་ཨ་ནི་ད་འགྱུར་བའི་སྡུག་བསྔལ། དེ་ནང་བཞིན་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲའི་གི་ཨ་ནི་སྡུག་བསྔལ་གྱི་རང་བཞིན་ཅན་རེད་ཟེར་ཡ་བཟོ་འདྲ། དེ་ནང་བཞིན་ཨ་ནི་དེ་ཚོ་ཕ་གི་ད་བདག་མེད་ཟེར་ཡ་དེ་ལ་ཕ་གི་གྲུབ་མཐའ་གོང་འོག་གི་ཕྲ་རགས་མང་པོ་ཞིག་ཡོད། དེ་ཚོ་ཚང་མ་ང་རང་ཚོ་བརྟག་དཔྱད་མ་བྱས་རེད་མ་གཏོགས་བརྟག་དཔྱད་བྱས་ན་དེ་འདྲའི་བརྟག་ཕ་གི་དངོས་སྟོབས་ཀྱི་རིགས་པས་ཨ་ནི་གཏན་ལ་འབེབས་བྱས་དེ་ཚོ་ཚང་མ་ཨ་ནི་བདག་ཏུ་མ་གྲུབ་མཁན། ཨ་ནི་ལྷག་པར་དུ་ཕ་གི་ཐལ་འགྱུར་བའི་ལྟ་བའི་སྒོ་ནས་ཨ་ནི་རང་བཞིན་གྱིས་མ་གྲུབ་བྱས་བྱས། བཏགས་དོན་བཙལ་ན་མེད་དེ་ངས་ཆོས་ཐམས་ཅད་ཨ་ནི་རྫུན་པ་ཡིན་དེ་ངས། སྣང་བསྡད་དུས་ག་ལ་བདེན་པ་འདྲ་བོ་ཞིག་ཡིན་པ་ཅིག་ལ་དོན་ལ་ཕ་གི་ཨ་ནི་ཐམས་ཅད་རྫུན་པ་ཡིན་དེ་ངས། འོ་དེ་ཚོ་ཚང་མ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ད། དངོས་སྟོབས་ཀྱི་རིགས་པ་འབའ་ཞིག་གིས་གཏན་ལ་འབེབས་དགོས་རེད་མ་གཏོགས། གཞན་རིགས་པའི་ལམ་ནས་གཏན་ལ་འབེབས་ཡ་མེད་པ་ཡིན་པར་ད། གཞན་ད་ང་རང་ཚོ་ཐབས་ཤེས་མེད་པ་ཡིན་པར་མངོན་སུམ་དུ་རྟོགས་ཐུབ་ཡ་ཡོད་མ་རེད། ཡིད་ཆེས་བྱས་ནས་ཁོ་ཕ་གི་ངེས་པ་རྙེད་ཡ་ཅིག་ཡོད་མ་རེད། འོ་རྒྱུ་མཚན་དེ་འདྲས་སོང་ཙང་། ད་སྡུག་བསྔལ་བདེན་པ་ཨ་ནི་དངོས་སྟོབས་ཀྱི་རིགས་པས་གཏན་ལ་འབེབས་པ་རེད། གཏན་ལ་འབེབས་རྒྱུ་རེད། དེ་ནང་བཞིན་ད་འབྲས་བུ་ང་རང་ཚོ་སྣང་སྲིད་ཀྱི་ཆོས་དེ་ཚོ་ཨ་ནི་སྡུག་བསྔལ་བདེན་པའི་གནས་སྟངས་འདི་མཐོང་བསྡད་ཡ་དེ་ཨ་ནི་རྒྱུ་མེད་པ་ན་མ་འགྲིག་སྟེ་དེ་ངེས་ཀྱི་རྒྱུ་མཚན་ལ་བརྟེན་ནས་རྒྱུ་ཡོད་པ་ཚུར་གྲུབ། དེ་ཡང་རིགས་པ་སྒང་ནས་རྒྱུ་ཡོད་པ་དེ་གས་དངོས་སྟོབས་ཀྱི་རིགས་པས་རྒྱུ་སྒྲུབ་དགོས་ཀྱི་འདུག་ཨ་ནི་རྒྱུ་ཡོད་ན་ཨ་ནི་མི་མཐུན་པའི་རྒྱུ་ལས་བྱུང་རྒྱུ་མེད་བསྡད་པ་དེ་ཡང་རིགས་པའི་ལམ་ནས་སྒྲུབ་དགོས་ཀྱི་འདུག་ཨ་ནི་མཐུན་པའི་རྒྱུ་ཡིན་ན་ཨ་ནི་མཐུན་པའི་རྒྱུ་འདི་དང་འདི་རེད་ཟེར་ཡ་དེ་དེ་ཡང་རིགས་པའི་ལམ་ནས་སྒྲུབ་དགོས་ཀྱི་འདུག་དེ་འདྲའི་གི་སྒོ་ནས་ཨ་ནི་ལས་དང་ཉོན་མོངས་ཀྱི་སྒོ་ནས་ད་སྣང་སྲིད་ཀྱི་ཆོས་དེ་ཚོ་བྱུང་བསྡད་ཡ་དེ་འདྲའི་གི་རང་བཞིན་དེ་ཡང་རིགས་པའི་ལམ་ནས་གཏན་ལ་འབེབས་དགོས་ཀྱི་ཡོད་ཙང་ཀུན་འབྱུང་བདེན་པ་དེ་ཨ་ནི་དངོས་སྟོབས་རིགས་པས་གཏན་ལ་འབེབས་ཡ་གི་ཅུང་ཟད་ལྐོག་གྱུར་རེད་ཟེར་གོ། ད་དེ་འདྲས་ཀྱི་ཕ་གི་འཁོར་བ་ལ་ཨ་ནི་ཕ་གི་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཡག་པོ་ཅིག་མགོ་ཚོས་ཡོང་དུས། ད་འདི་གི་སྒོ་ནས་ཨ་ནི་རྒྱུ་ཡོད་ན་འབྲས་བུ་ཡོད་དེ་དུས། ད་འབྲས་བུ་མེད་པ་འདི་ཨ་ནི་རྒྱུ་མེད་པ་ལ་བརྟེན་ནས་བྱུང་བསྡད་ཡ་དེ་ཁོ་ཕ་གི་ཡང་རིགས་པས་སྒྲུབ་དགོས་པ་རེད། ཡིན་དུས་དེ་འདྲས་ཀྱི་རང་བཞིན་སྒང་ནས་འབྲས་བུ་མེད་པ་འདི་རྒྱུ་མེད་པའི་སྒོ་ནས་བྱུང་ཡ་གི་གནས་སྟངས་འདི་ད་ག་རེ་རེད་ཟེར་ལབ་ན། རྒྱུ་མེད་པ་སྒང་ནས་འབྲས་བུ་མེད་པར་གྲུབ་བསྡད་ཡ་འདི་གྲུབ་རྒྱུ་ཡོད་ས་རེད་དྲན་ཡ་འདི་ང་ཚོས་ག་འདྲས་རྟོགས་དགོས་རེད་ལབ་དུས། ཐོག་མ་ང་རང་ཚོས་བདག་མེད་པ། ཨ་ནི་ཕ་གི་རང་བཞིན་གྱིས་མ་གྲུབ་པ་དེ་འདྲས་ཀྱི་གནས་སྟངས་དེ་རྟོགས། དེ་འདྲས་ཀྱི་གནས་སྟངས་དེ་རྟོགས་ནས་ཨ་ནི་སོ་སོའི་རྒྱུད་ཀྱི་བདག་ཏུ་གྲུབ་པ་འཛིན་ཡ་དང་རང་བཞིན་གྱིས་གྲུབ་པ་འཛིན་བསྡད་ཡ་དེ་འདྲས་ལ་སོགས་པའི་ད་ཨ་ནི་ཕ་གི་རྨོངས་པ་གི་བློ། ད་ཉོན་མོངས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཕ་གིའི་ཁོ་ལ་གཉེན་པོ་བསྟེན་ཡག་གི་ཕ་གིའི་སོ་སོ་ལ་ནུས་པ་ཡོད་རེད། ཡིན་དུས་གཉེན་པོ་བསྟེན་མཁན་བསྟེན་མཁན་བྱས་བྱས་ག་ལེ་ག་ལེ་ཨ་ནི་གཉེན་པོ་བསྟེན་མཁན་དང་མཉམ་དུ་གཉེན་པོ་ད་ལྟ་ཕ་གིའི་གཉེན་པོ་ཕ་གིའི་ཤུགས་ཆེ་ཆུང་ད་ལྟ་གཉེན་པོ་ཆུང་ཆུང་བསྟེན་ཡག་དེ་གི་ཨ་ནི་ཚོད་དཔག་བྱས་འདི་རྒྱུ་མཚན་བྱས་ནས་ཨོ་རྗེས་མ་མ་འོངས་པ་ལ་འདི་ག་ཚོད་ཅིག་གྲུབ་ཐུབ་ས་རེད་དྲན་བྱས་ད་འབྲས་བུ་གི་ཚོད་འདྲ་བ་ཅིག་ལ་ཚོད་དཔག་བྱས་ཡོང་དུས་དེ་འདྲས་འདི་ཨ་ནི་ལམ་བདེན་རེད། ད་ད་ལྟ་ང་རང་ཚོ་རྒྱུད་ལ་རྟོགས་པ་ལམ་བདེན་མཚན་ཉིད་པ་སྐྱེ་ཡོད་མ་རེད། ཨ་ནི་ལམ་བདེན་དེ་འདྲས་ཅིག་ཡོད་ས་རེད་དྲན་བྱས་རིགས་པས་དཔོག་ཡོང་དུས་ལམ་བདེན་རིགས་པའི་ལམ་ནས་དཔོག་པ་ཡིན་པ་རེད། དེ་ནང་བཞིན། རེ་བ་སྤངས་པའི་སྤངས་པ་འདི་རྟོགས་པ་འདི་གི་ཆ་ནས་མ་བཤད་པ་བྱས་ཅིག་སྤངས་པའི་སྤངས་པ་འདི་གི་སྒང་ནས་ཕ་གི་ང་རང་ཚོ་ཚོད་དཔག་བྱས་ན་ང་རང་ཚོ་ཕ་གི་རིགས་པའི་ལམ་ནས་དཔག་པ་ཡིན་ན་རིགས་པའི་ལམ་ནས་དཔོག་བྱས་ད་ཨོ་མ་འོངས་པ་ལ་ནི་ང་རང་ཚོ་རྒྱུད་ཀྱི་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོ་བྲལ་རྒྱུ་བཅས་ཡོང་ས་རེད་དྲན་ཡག་གི་དེ་འདྲས་ཀྱི་ཚོད་རིགས་པའི་ལམ་ནས་དཔོག་བྱས་དེ་འདྲས་ཀྱི་སྤངས་པ་ཅིག་རྟོགས་ཡོང་ཡག་དེ་གི་འགོག་བདེན་དེ་ཡོད་མ་ཡོད་ཟེར་ཡག་དེ་བརྟག་དཔྱད་བྱེད་ཡག་དེ་རིགས་པའི་ལམ་ནས་དཔོག་དགོས་ཀྱི་འདུག་མ་གཏོགས་གཞན་འགོག་བདེན་ཡོད་རེད་ཟེར་ཡག་དེ་ཕྱི་ལོགས་ལ་ཕ་གི་མཐོང་བསྡད་པའི་བཟོ་འདྲ་དེ་འདྲ་ཅིག་མ་རེད། འགོག་བདེན་ཡོད་དང་མ་ཡོད་ཟེར་ཡ་དེ་ང་རང་ཚོའི་སེམས་རྒྱུད་ཀྱི་ཉོན་མོངས་དེ་མེད་པ་བཟོ་རྒྱུ་ཡོད་མེད་སྐད་ཆ་བཤད་དགོས་རེད། འོ་དེ་ཡང་ཨ་ནི་སོ་སོའི་རྒྱུད་ཀྱི་ད་ལྟ་ངས་ཟེར་ཡ་ནང་བཞིན་ཅིག་བདག་མེད་དང་དེ་ཚོ་ལ་གོ་བ་འདྲ་བོ་ཆགས། དེ་འདྲའི་སྒང་ནས་ཨ་ནི་སོ་སོའི་ཕ་གིའི་རྒྱུད་ཀྱི་ཉོན་མོངས་ལ་གཉེན་པོ་བསྟེན་བསྟེན་བྱས་བྱས་དེ་འདྲའི་སྒང་ནས་འདི་དངོས་ཡོད་མཐོང་བསྡད་ཡ་གི་དངོས་སུ་མཐོང་བསྡད་ཡ་གི་སོ་སོའི་ནུས་པ་འདི་རྒྱུ་མཚན་བྱས་ནས་མ་འོངས་པ་ལ་ཨོ་ད་དེ་འདྲའི་ཅིག་གི་བྲལ་བའི་བྲལ་བ་ཅིག་ཏན་ཏན་ཡོད་ས་རེད་དྲན་ཡ་གི་ད་རིགས་པའི་ལམ་ནས་དཔོག་ཡོང་། དཔོག་ནས་ཨ་ནི་འགོག་བདེན་དཔོག་དགོས་ཀྱི་རེད། ཡིན་དུས་འགོག་བདེན་དཔོག་དགོས་ཡོད་ཙང་འགོག་བདེན་འདི་གས་ཨ་ནི་ཅུང་ཟད་ལྐོག་གྱུར་རེད། དངོས་སྟོབས་ཀྱི་རིགས་པའི་ལམ་ནས་གཏན་ལ་འབེབས་ཡ་རེད། དེ་འདྲ་ཟེར་དགོས་རེད། བྱས་ཙང་འདུག་བྱེད་དུས་ག་ལ་ད་འོ་ལགས་སོ། སྡུག་བསྔལ་ཀུན་འབྱུང་འགོག་བདེན་ལམ་བདེན་དེ་ཚོ་ཚང་མ་རིགས་པའི་ལམ་ནས་དཔོག་ཡ་རེད་འདུག་མ་གཏོགས་ཅིག་གིས་རིགས་པའི་ལམ་ནས་མ་དཔོག་པ་བྱས་ནས་ཁོ་ཐབས་ཤེས་གཞན་མི་འདུག་བ། དེ་འདྲ་ཡིན་ཙང་ད་བདེན་པ་བཞི་དེ་ཨ་ནི། རིགས་པའི་གི་ལམ་ནས་དཔོག་ཡ་ཡིན་ཙང་རིགས་པ་ག་ཚོད་ཀྱི་རྒྱ་ཆེན་པོ་བཏང་ག་ཚོད་ཀྱི་ཕ་གི་བཏང་རྒྱུ་ཡོད་པ་དེ་ཚོད་ཀྱིས་ཁོ་ལ་ངེས་པ་ཆེར་རྙེད་འགྲོ་གི་རེད། ཁོ་ལ་ངེས་པ་ཆེ་རུ་རྙེད་ན་དེ་གི་སྒོ་ནས་བཅོམ་ལྡན་དེ་སྟོན་མཁན་གྱི་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ཀྱི་རེད་ད། ཡིད་ཆེས་ག་རེ་བྱས་ནས་རྙེད་ཀྱི་རེད་ལབ་དུས་ཡིད་ཆེས་ཟེར་ཡ་དེ་ང་རང་ཚོ་བདེན་པ་བཞི་གི་གནས་སྟངས་འདི་དེ་འདྲ་ཅིག་རེད། སྤྱིར་ཕ་གི་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་ཕ་གི་གཟུགས་དང་དེ་འདྲས་ཀྱི་གནས་སྟངས་ཙམ་མ་ཡིན་པར་བདེན་པ་བཞི་ཟེར་ཡག་གི་གནས་སྟངས་འདི་ང་རང་ཚོ་གི་བདེ་སྡུག་གི་དགོས་མཁོ་གཅིག་དང་འབྲེལ་བ་ཡོད་དེ་ངེས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ང་རང་ཚོ་དགོས་ཡག་གི་བདེ་བ་འདི་དང་མི་དགོས་ཡག་གི་སྡུག་བསྔལ་ལབ་དུས་བདེ་བ་འདོད་སྡུག་བསྔལ་མི་འདོད་ལབ་བསྡད་ཡག་གི་ང་རང་ཚོ་གི་དགོས་མཁོ་ཆེ་ཤོས་འདི་རེད་བ། འདི་དང་འབྲེལ་བ་ཕ་གི་གཏིང་ཟབ་པོ་ཞེ་པོ་ཡོད་དེ་ངེས་འདི་དང་ཕ་གི་འབྲེལ་བ་ག་རེ་ཟེར་དགོས་རེད་ད། འདི་དང་གཅིག་པ་གཅིག་རྐྱང་གི་གནས་སྟངས་ཅིག་རེད་ད། བདེན་པ་བཞི་ཟེར་ལབ་དུས་དེ་འདྲས་ཀྱི་གནས་སྟངས་འདི་ཨ་ནི་གི་སྒང་ནས་བཅོམ་ལྡན་འདས་ལ་ཡིད་ཆེས་ཅིག་རྙེད་ཡོང་དུས་ང་རང་ཚོའི་བདེ་སྡུག་དང་འབྲེལ་བྱས་ང་རང་ཚོ་གི་བདེ་སྡུག་གི་དགོས་མཁོ་དང་འབྲེལ་ནས་བཅོམ་ལྡན་འདས་ལ་ཡིད་ཆེས་ཅིག་རྙེད་དགོས་རེད། ཡིན་དུས་བདེ་སྡུག་གི་དགོས་མཁོ་དང་འབྲེལ་ནས་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ཡོང་དུས་དེ་འདྲས་འདི་ད་བཅོམ་ལྡན་འདས་ལ་ག་རེ་ཟེར་དགོས་རེད། ཡིད་ཆེས་རྙེད་སྟངས་འདི་སྤྱིར་བཏང་གི་ཡིད་ཆེས་རྙེད་པ་དང་མ་འདྲ་བ། འོ་ད་བཅོམ་ལྡན་འདས་ཀྱི་བཀའ་གསུང་ཅི་སྒྲུབ་ཞུ་དགོས་ས་རེད་དྲན་ཡག་གི་བློ་ཅིག་སླེབས་ནས་དེ་འདྲས་ཀྱི་ཡིད་ཆེས་རྙེད་དགོས་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་ཤག་འདི་བདེན་པ་རེད་ཟེར་ཡ་ཙམ་མ་ཡིན་པ། དཔེར་ན་བཅོམ་ལྡན་འདས་ཀྱིས་འདི་ལ་ཕོར་པ་ཡོད་རེད་གསུངས་ཤག་བྱས་ཙང་ཕོར་པ་འདུག་བྱས་ཙང་བཅོམ་ལྡན་འདས་ཀྱིས་གསུང་ཡ་བཅོམ་ལྡན་འདས་ལ་ང་ཡིད་ཆེས་ཡོད་ཟེར་མཁན་བཟོ་འདྲ་དེ་འདྲས་ཙམ་མ་ཡིན་པ། ཁོ་ཕ་གི་ཕོར་པ་ལབ་ན་ད་ཁོ་འབྲེལ་བ་གང་ཡང་མི་འདུག་བ། ཁོ་ང་རང་ཚོའི་བདེ་སྡུག་གི་དགོས་མཁོ་དང་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ད་ད་ལྟ་བདེན་པ་བཞི་གི་གནས་སྟངས་དེ་ང་རང་ཚོའི་བདེ་སྡུག་གི་ཕ་གི་ང་རང་ཚོ་ལ་ཕ་གི་ཚེ་རབས་ནས་ཚེ་རབས་ཨ་ནི་དགོས་མཁོ་དང་འབྲེལ་བ་ཅིག་ཕ་གི་གཏིང་ཟབ་པོ་ཅིག་ཆགས་བསྡད་ཡོད་ཙང་དེ་ལ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་བཅོམ་ལྡན་འདས་ཀྱིས་ལམ་སྟོན་བྱས་བཞག་པ་འདི་ཨ་ནི་ཡིད་ཆེས་ཅིག་རྙེད་ཡོང་དུས་འདི་གི་དོན་དག་འདི་ལ་རིགས་པའི་ལམ་ནས་དཔོག་ནས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་ད་བདེན་པ་རེད་ཤག་ཟེར་ནས་ཡིད་ཆེས་རྙེད་དུས་ཨ་ནི་བཅོམ་ལྡན་འདས་ལ་བཀའ་གསུང་ཅི་སྒྲུབ་ཞུ་འདོད་ཀྱི་བློ་ཅིག་སླེབས་ཡོང་གི་རེད་ད། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ན་དེ་ལ་ཕ་གི་སོ་སོའི་ཕ་གི་བློ་སྙིང་བྲང་གསུམ་གཏད་བྱས་ཨ་ནི་ལམ་དེ་ལ་ཕ་གི་བཅོམ་ལྡན་འདས་ཀྱི་གསུང་འདི་དང་དུ་བླངས། ལམ་དེ་གི་སྒང་ལ་འགྲོ་གི་ཡིན་དྲན་དེ་འདྲས་ཀྱི་ཡིད་ཆེས་ཅིག་རྙེད་ཐུབ་ཡ་དེ་དེ་དུས་གཞི་ནས་ཡོང་གི་ཡོད་ས་རེད། ཡིན་ཙང་ད་ད་ལྟ་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་གྱི་སྐབས་སུ་བདེན་པ་བཞི་ཨ་ནི་ཕ་གི་གཏན་ལ་འབེབས་ནས་དེ་གི་སྒོ་ནས་ཨ་ནི་བདེན་པ་བཞི་གི་གནས་ཚུལ་དེ་ཡག་པོ་ཅིག་ཤེས་ན་བཅོམ་ལྡན་འདས་ཀྱི་བསྟན་པ་གི་སྒོ་དེ་འཚོལ། ལུང་གི་བསྟན་པ། སངས་རྒྱས་ཀྱི་བསྟན་པ་དེ་སྒོ་ཅིག་འཚོལ་དུས་དེ་ལ་བརྟེན་ནས་ཨ་ནི་བསྟན་པ་འདི་ཕ་གི་བདག་པོ་ཨ་ནི་སྟོན་པ་བཅོམ་ལྡན་འདས་དེ་ལ་ཡ་ཨ་ནི་ཚད་མའི་སྐྱེས་བུ་ཡིན་པ་ཡིད་ཆེས་རྙེད་བྱས། ཚད་མའི་སྐྱེས་བུ་ལབ་ན་ཡིད་ཆེས་ཡ། འདི་གི་ཕ་གི་ ག་རེ་ལབ་ན་ཨ་ནི་ང་བྱེད་ཀྱི་ཡིན་དྲན་ཡག་གི་ཡིད་ཆེས་ཡག་གི་ཨ་ནི་དེ་འདྲས་ཀྱི་ཡིད་ཆེས་ཆོག་ཡག་གི་གང་ཟག་ཅིག་རེད་ཟེར་བ་ད་ཚད་མའི་སྐྱེས་བུ་ཟེར་བ་འོ་དེ་འདྲས་ཀྱི་ད་ཡིད་ཆེས་ཅིག་ང་རང་ཚོ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་བདེན་པ་བཞི་གི་སྒོ་ནས་ད་འདུག་བྱས་ནས་གཏན་ལ་འབེབས་དགོས་པ་རེད། བདེན་པ་བཞི་མར་གཏན་ལ་འབེབས་དགོས་པ་རེད། བདེན་པ་བཞི་མར་གཏན་ལ་འབེབས་དགོས་ཡོད་ཙང་ང་རང་ཚོ་གིས་ད་ལྟ་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ཡག་དེ་དེ་འདྲའི་སྒང་ནས་འགྲོ་དགོས་ཀྱི་ཟེར། ད་ལྟ་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཚིག་དེ་འདྲ་ཅིག་ཡོང་གི་འདུག་མར་རྫོགས་ཚར་དེ་ལ་རེད། ད་རྟེན་འབྲེལ་བསྟོད་པ་མར་རྫོགས་འགྲོ་བྱེད་དུས། སྨོན་ལམ་འདི་གི་ནང་ལོགས་ལ་ཡོང་གི་འདུག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་གྱི་འདུག་བྱས་ཙང་བསྟན་པའི་ངང་ཚུལ་ཤེས་ནས་ལབ་དུས་སངས་རྒྱས་ཀྱི་བསྟན་པ་འདི་གི་ངང་ཚུལ་འདི་ཤེས་ནས་ཨ་ནི་བསྟན་པ་གི་ངང་ཚུལ་ཤེས་ཟེར་གཙོ་བོ་བདེན་པ་བཞི། ད་བདེན་པ་བཞི་དེ་གཏིང་ཟབ་པོ་བྱས་ནས་ཤེས་ཡག་ལ་སྟོང་པ་ཉིད་ཤེས་དགོས་རེད་མ་གཏོགས་ཤེས་ཡག་ཡོད་མ་རེད། རེད་བ། བདེན་པ་བཞི་གཏིང་ཟབ་པོ་ཤེས་ཡག་ལ། འཁོར་བ་འཇུག་ལྡོག་གི་གནས་སྟངས་དེ་གཏིང་ཟབ་པོ་ཤེས་དགོས་འདུག་འཁོར་བ་ལྡོག་ཡག་གི་གནས་སྟངས་གཏིང་ཟབ་པོ་ཤེས་ཡག་ལ་འཁོར་བ་འཇུག་ཡག་གི་གནས་སྟངས་གཏིང་ཟབ་པོ་ཤེས་དགོས་འདུག་འཁོར་བ་འཇུག་ཡག་གི་གནས་སྟངས་གཏིང་ཟབ་པོ་ཤེས་པ་ལ་འཁོར་བ་འཇུག་ཡག་གི་རྒྱུ་གཙོ་བོ་ཕ་གི་རྩ་བ་ཕ་གི་ཏོག་ཕ་གི་སྙིང་པོ་འདྲ་བོ་དེ་ཚུར་བཏོན་བྱས། ཨ་ནི་རྩ་བ་ཐུག་ས་དེ་ག་རེ་རེད་ལབ་ན་ད་ཐལ་འགྱུར་བས་བཤད་བསྡད་ཡག་གི་ཨ་ནི་མ་རིག་པ་དེ་ད་ཕྲ་ཤོས་དེ་ཡིན་པ་རེད། འོ་དེ་བརྒྱུད་ནས་ཨ་ནི་ཕ་གི་འཁོར་བ་དེ་ཕ་གི་ང་རང་ཚོ་ཕ་གི་ངོས་བཟུང་བྱས་ཨ་ནི་འཁོར་བ་འཇུག་ཡག་གི་རིམ་པ་དེ་བཤད་ཡག་དེ་ད་ཐལ་འགྱུར་བའི་ལྟ་བ་ཡོད་ན་མ་གཏོགས་བཤད་ཐུབ་ཀྱི་ཡོད་མ་རེད། ཡིན་དུས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ད་སྟོང་པ་ཉིད་ཀྱི་གོ་བ་འདི་ཆགས་ནས་ད་བདེན་པ་བཞི་གི་གནས་ཚུལ་ཨ་ནི་གཏིང་ཟབ་པོ་བཤད་བྱས་དེ་འདྲས་ཀྱི་སྒོ་ནས་བསྟན་པའི་ངང་ཚུལ་བཤད། དེ་འདྲས་ཀྱི་སྒོ་ནས་ཨ་ནི་སྟོན་པ་ལ་ཡ་ཨ་ནི་ཡིད་ཆེས་རྙེད་པའི་ཨ་ནི་གང་ཟག་གིས་རྟག་ཏུ་གང་བར་ཤོག་ཟེར་ནས་ད་ལྟ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་མཇུག་དེ་ལ་ཡ་ཐུགས་སྨོན་དེ་འདྲ་ཞིག་མཛད་འདུག་བ། ཡིན་དུས་འོ་དེ་ནང་བཞིན་བྱས་ནས་ད་ང་རང་ཚོ་གིས་འདུག་བྱས་ནས་གནང་དགོས་རེད། འོ་དེ་ཞུ་ཡ་བྱས། ད་ལྟ་ངས་འདི་ལབ་དགོས་ད་དེ་ཏོག་ཙམ་གཅིག་བྱས་ན་གསལ་པོར་གོ་མེད་འགྲོ་མེད། བཅོམ་ལྡན་འདས་ཀྱིས་ཅོག་ཙེ་འདི་སྒང་ལ་མོག་ཅིག་ཡོད་རེད་གསུངས་བྱས། ང་ཚོ་དེ་སླེབས་བྱས་ཨོ་འདི་འདུག་ལབ་ནས་ཡིད་ཆེས་ཅིག་རྙེད་ཡ་བྱེད་རོགས། འདི་བཅོམ་ལྡན་འདས་ཀྱིས་ད་མཐོང་བྱས་འདི་ཏན་ཏན་འདུག་ཟེར་ནས་ང་རང་ཚོས་སོ་སོ་བཤད་བྱས་བཤད་པ་འདི་ནི་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཏན་ཏན་རེད་ཤག་བཅོམ་ལྡན་འདས་ལ་ཡིད་ཆེས་ཅིག་འདུག་བ། དེ་དང་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་བཞག་པ་དེ་ང་རང་ཚོས་བརྟག་དཔྱད་བྱས་བྱས་ཨ་ནི་གནས་ཚུལ་བདེན་པ་བཞི་གི་གནས་ཚུལ་དེ་ཤེས་ནས་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ཡག་གི་ཡིད་ཆེས་གཉིས་དེ་འདྲ་གི་མ་རེད། ག་རེ་ལབ་དུས་བདེན་པ་བཞི་གི་གནས་ཚུལ་དེ་ང་རང་ཚོ་བདེ་སྡུག་དང་འབྲེལ་བསྡད་ཡོད་རེད། ཅོག་ཙེ་སྒང་ལ་མོག་ཡོད་དང་མེད་དེ་ང་རང་ཚོ་བདེ་སྡུག་དང་འབྲེལ་བ་གང་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་གསུངས་བཞག་ཨ་ནི་དེ་ཅིག་ང་རང་ཚོས་བརྟག་དཔྱད་བྱས་བྱས་ཨོ་དེ་ལ་མོག་འདུག་ལབ་ནས་བཤད་ན་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་བདེན་པ་རེད་བཞག་ཟེར་དེ་ཙམ་རེད་མ་གཏོགས། ང་རང་ཚོ་བཅོམ་ལྡན་འདས་ཀྱིས་ཨོ་ད་བཀའ་གསུང་ཅི་སྒྲུབ་ཞུ་དགོས་ས་རེད། ད་འདི་གི་རྗེས་ལ་ཕ་གི་ང་རང་ཚོ་རེད་བ། ཕ་གི་བློ་སྙིང་བྲང་གསུམ་བསྟན་ནས་འདི་ཁོང་གི་ཕ་གི་དགོངས་ཕ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་དེ་འདྲས་ཀྱི་ཡིད་ཆེས་དེ་རྙེད་ཡ་གང་ཡོད་མ་རེད། ད་དེ་འདྲའི་ཡིད་ཆེས་རྙེད་ཡ་དེ་ག་རེ་དགོས་འདུག་ལབ་དུས་ང་རང་ཚོ་གི་བདེ་སྡུག་གི་ཕ་གི་དགོས་མཁོ་གཅིག་དང་འབྲེལ་བསྡད་ཡ་ཅིག་ཡིན་ན་ཨ་ནི་དེ་འདྲའི་ཡིད་ཆེས་དེ་རྙེད་དགོས་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་བཞག་པ་དེ་ལ་ང་རང་ཚོས་བརྟག་དཔྱད་བྱས་བྱས་ཕ་གི་དངོས་སྟོབས་ཀྱི་རིགས་པས་ཨ་ནི་དཔྱད་པ་བྱས་ནས་ཨ་ནི་སོ་སོའི་ངེས་པ་རྙེད་ཡོང་དུས་ད་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་སྟངས་འདི་ཨོ་ང་ཕ་གི་བློ་སྙིང་བྲང་གསུམ་ད་ཁོང་གི་ཕ་གི་རྗེས་སུ་ཕ་གི་འགྲོ་གི་ཡིན། ཨ་ནི་ཕ་གི་བཀའ་གསུང་ཅི་སྒྲུབ་བྱས་ནས་འགྲོ་གི་ཡིན་ཟེར་དེ་འདྲས་ཀྱི་ཡིད་ཆེས་རྙེད་ཀྱི་འདུག་བ། དེ་ཡིད་ཆེས་ལོགས་ཀ་རེད་པ། འོ་ཡིན་དུས་ད་ལྟ་ངས་ཕ་གི་བཅོམ་ལྡན་འདས་ལ་ཡིད་ཆེས་རྙེད་ཡ་དེ་བདེན་པ་བཞི་གི་སྒོ་ནས་འགྲོ་དགོས་རེད་ཟེར་ཏེ་རྒྱུ་མཚན་འདྲ་བོ་དེ་དེ་འདྲས་ཅིག་རེད་བསྡད་ས་རེད། དེ་བྱས་ནི་ག་རེ་ང་ཚོ་ཆུ་ཚོད་12་བར་དུ་རེད་པས། རེད་བ། དེ་བཞག་བཞག་ན། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་བཀྲམ་ནི་ཏཱ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། 愿消三障诸烦恼，愿得智慧真明了，普愿罪障悉消除，世世常行菩